ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་ཁ་སང་ནི་ཨ་རིའི་རང་བཙན་དུས་ཆེན་ཡིན་པས། རྒྱལ་ཁབ་འདི་གི་རང་བཙན་ལོ་རྒྱུས་དང་དུས་ཆེན་འདི་སྲུང་བརྩི་བྱེད་སྟངས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་དང་། ཡང་དེ་བཞིན་དུ་རྒྱ་གར་ལྷོ་ཕྱོགས་སེར་བྱེས་མཁས་སྙན་གྲྭ་ཚང་གི་གོ་སྒྲིག་འོག་ཏུ། གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུ་རྒྱུ་ཡིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ནང་དུ་ཨ་རིའི་རང་བཙན་དུས་ཆེན་གྱི་སྐོར་ལ་བགྲོ་གླེང་གནང་བར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་པད་མ་བདེ་ཆེན་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་གོང་ས་མཆོག་དགུང་གྲངས་78་ལ་ཕེབས་པའི་འཁྲུངས་སྐར་དུས་ཆེན་དེ་སང་ཉིན་རྒྱ་གར་ལྷོ་ཕྱོགས་སུ་སྲུང་བརྩི་གནང་ཕྱོགས་ཀྱི་ཐད་ནས་དགེ་བཤེས་ལྷ་རམས་པ་རོང་བོ་བློ་བཟང་སྙན་གྲགས་ལགས་གདན་འདྲེན་ཞུས་ཡོད། ད་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། བཀྲ་ཤིས་བདེ་ལེགས། རེས་གཟའ་པ་སངས་ཉིན་མོའི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་78་བཞེས་པའི་འཁྲུངས་སྐར་ལ་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་གནང་ཡོད་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་ཀྱིས་བོད་དུ་རྟོག་ཞིབ་ལ་ཕེབས་འདོད་ཡོད་པ་གསུངས་གནང་བ་དང་། ཨི་ཇིབ་ཏུ་ཆབ་སྲིད་ཀྱི་ཟིང་ཆའི་ཁྲོད་དུ་དམག་མིས་སྲིད་འཛིན་བརྗེ་པོ་བརྒྱབ་པ་དང་། དེ་བཞིན་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། གསར་འགྱུར་གསན་རོགས་གནང་། སང་ཉིན་སྤྱི་ཟླ་7་པའི་ཚེས་6་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་78་བཞེས་པའི་སྐུའི་འཁྲུངས་སྐར་ཉིན་མོ། བོད་འབངས་ཡོངས་དང་འཛམ་གླིང་ཁྱོན་ཡོངས་ནས་དད་ལྡན་པ་ས་ཡ་མང་པོས་དགའ་སྟོན་གྱི་འཚམས་འདྲི་ཞུ་བཞིན་ཡོད་པའི་སྐབས་འདིར། ཆབ་སྲིད་ཀྱི་སྐུ་དབང་བོད་འབངས་ཀྱིས་འདེམས་པའི་འགོ་ཁྲིད་ལ་འཕོས་གནང་སྟེ། འཁྲུངས་སྐར་གསུམ་པ་འདི་རྒྱ་གར་ལྷོ་ཕྱོགས་སུ་སྲུང་བརྩི་གནང་རྒྱུ་ཡིན་འདུག་ཁ་སང་སྤྱི་ཟླ་7་པའི་ཚེས་4་ཉིན་མོ་བཞུགས་སྒར་ནས་ཆིབས་ཁ་བསྒྱུར་གནང་སྟེ། དེ་རིང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་མིའི་བཙན་བྱོལ་གཞིས་ཆགས་ཆེ་གྲས་སྦེ་ལ་ཀོབ་པེར་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་གྲུབ་འདུག་པ་དང་། སང་ཉིན་གཞིས་ཆགས་དེ་རུ་ཡོད་པའི་སེ་ར་བྱེས་པ་གྲྭ་ཚང་དུ་སྐུའི་འཁྲུངས་སྐར་གྱི་དགའ་སྟོན་ཧ་ཅང་རྒྱས་པོ་ཅིག་གནང་འཆར་ཡོད་འདུག་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཆེད་ཕེབས་མཛད་ཟིན་འདུག་པ་མ་ཚད། རྒྱ་གར་གྱི་མངའ་སྡེ་དེའི་སྤྱི་ཁྱབ་བློན་ཆེན་དང་མངའ་སྡེ་ཨ་རུ་ན་ཅལ་གྱི་སྤྱི་ཁྱབ་བློན་ཆེན་ལ་སོགས་པ་སྐུ་མགྲོན་དུ་ཕེབས་ཀྱི་ཡོད་འདུག་ཞིབ་ཕྲ་གཤམ་ལ་ཀུན་གླེང་གི་བགྲོ་གླེང་ཚན་པའི་ནང་ངོ་སྤྲོད་གནང་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་ལྕམ་ན་ཝི་པི་ལེ་གིས་རྒྱ་ནག་གཞུང་གིས་བོད་མིའི་གནས་སྟངས་ཞིབ་འཇུག་ལེགས་པར་བྱས་ཏེ་སེལ་དགོས་པ་དང་། ལྕམ་རང་ཉིད་བོད་དུ་རྟོག་ཞིབ་ལ་ཕེབས་འདོད་ཡོད་པ་གསུངས་གནང་འདུག་དེ་ཡང་དབྱིན་ཇིའི་BBC་གི་གནས་འདྲི་ལེ་ཚན་ཅིག་གི་ཐོག་ལྕམ་པི་ལེ་གིས་མཉམ་འབྲེལ་རྒྱལ་ཚོགས་ནི་ཚོགས་མིར་རྒྱལ་ཁབ་ཁག་ཅིག་བྱས་ཏེ་གྲུབ་པའི་སྒྲིག་འཛུགས་ཅིག་ཡིན་པ་དང་། དེའི་ནང་བདེ་འཇགས་ལས་འཛིན་ལྷན་ཚོགས་དེ་དབང་ཐང་ཆེ་ཤོས་ཅིག་ཡིན་ཞིང་། ཚོགས་མི་རྒྱལ་ཁབ་སྲིད་གཞུང་ཚོས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གལ་ཆེན་ལ་མི་བརྩི་བའི་དཀའ་ངལ་ཡོད་པ་གསལ་བཤད་ཅིག་གནང་ཞིང་། འཛམ་གླིང་གི་ཆབ་སྲིད་གནད་དོན་འདྲ་མིན་གྱི་བགྲོ་གླེང་ཁྲོད་དུ་བོད་མིའི་གནས་སྟངས་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་དེས་ཐུགས་འཚབ་ཅི་ཆེ་གནང་པ་ཅིག་ཡིན་པ་དང་། རྒྱ་ནག་གཞུང་གིས་བོད་དེ་བདེ་འཇགས་ཀྱི་གནད་དོན་ཅིག་གི་ངང་མ་བསྡད་པར། བོད་མི་ཚོས་ད་རང་གི་ལུས་པོ་མེ་ལ་བསྲེགས་ནས་སྲོག་བཅད་པའི་དཀའ་སྡུག་སྡུག་པོ་ཅི་འདྲ་ཡོད་པ་ལེགས་པར་ཞིབ་འཇུག་བྱེད་དགོས་པ་ཅིག་དང་། སེལ་དགོས་པ་ཅིག་གསུངས་འདུག་པ་མ་ཚད། བོད་ཀྱི་གནས་སྟངས་དེར་སྲིད་ཀྱི་ཐབས་ལམ་ཅིག་གནས་པ་ནན་བརྗོད་གནང་འདུག་རྒྱ་ནག་གི་ལྕམ་ན་ཝི་པི་ལེ་རྒྱ་ནག་ཏུ་གདན་འདྲེན་ཞུས་ཡོད་པ་དང་། རྒྱ་ནག་ཏུ་ཕེབས་པའི་སྐབས་སུ་ངེས་པར་དུ་བོད་ལ་རྟོག་ཞིབ་ལ་ཕེབས་ཀྱི་ཡིན་ཅེས་BBC་གི་ལེ་ཚན་དེའི་ཐོག་གསུངས་གནང་འདུག་ད་དུང་ཕྱི་ཟླ་10་པའི་ནང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་སྟངས་ལ་རྒྱལ་ཚོགས་ཀྱི་ལྷན་ཁང་དེར་བསྐྱར་ཞིབ་ལས་དོན་གྱི་དུས་ཚོད་སླེབས་ཀྱི་ཡོད་པ་གསུངས་གནང་འདུག་ཁ་སང་ཕྱི་ཟླ་7་པའི་ཚེས་4་ཉིན་མོ་འདི་ག་ཨ་མི་རི་ཀའི་ནང་དུ་ཨ་མི་རི་ཀ་སྔར་དབྱིན་ཇིའི་ས་ནས་རང་བཙན་གསལ་བསྒྲགས་བྱས་པའི་ཉིན་མོ་སྲུང་བརྩི་བྱུང་ཡོད་པ་རེད། རང་དབང་དང་གོ་སྐབས་ཀྱི་དཔལ་ཡོན་ཕུན་སུམ་ཚོགས་པར་གྲགས་པའི་ས་སྟེང་གི་རྒྱལ་ཁབ་ཨ་མི་རི་ཀ་འདི་བཞིན་བྱུང་སྟེ་ལོ་ངོ་237་འགྲོ་གི་ཡོད་པ་དང་། United States and Mrs. Michelle Obama, joined by members ཁ་སང་རྒྱལ་ཁབ་ཀྱི་སྲིད་འཛིན་བྷ་རག་ཨོ་བྷ་མས་1976་ལོའི་ཕྱི་ཟླ་7་པའི་ཚེས་4་ཉིན། རྒྱལ་གཅེས་པ་མི་ཉུང་བ་ཅིག་གིས་ང་ཚོ་ཚང་མ་འགྲོ་བ་མི་འདྲ་མཉམ་ཡིན་པ་དང་། བསམ་བློ་དང་ཆོས་དད་མི་ཚེ་སྐྱེལ་སྟངས་སོ་སོའི་འདོད་པ་བཞིན་སྐྱེལ་བར་རང་དབང་ལྡན་པ་གཅིག་པ་ཡིན་པ་གསལ་བསྒྲགས་ངང་། དབྱིན་ཇིའི་མི་སེར་སྤེལ་ཡུལ་གཅིག་ནས་སོ་སོའི་དབང་ཐང་སོ་སོའི་ལག་ཏུ་ཡོད་པའི་རྒྱལ་ཁབ་རང་བཙན་ཕུན་སུམ་ཚོགས་པ་གཅིག་ལ་བསྒྱུར་བའི་སྙིང་སྟོབས་ཆེན་པོའི་བྱ་གཞག་དེ་བཀའ་དྲིན་རྗེས་དྲན་ངང་དམག་དཔུང་དང་བཅས་པར་ཐུགས་རྗེ་ལེགས་འབུལ་ཞུས་ཏེ་དགའ་སྟོན་མཛད་སྒོ་བསྐྱངས་གནང་ཡོད་པ་རེད། ཨབ་གྷ་ནི་སི་ཐན་སོགས་སུ་ཡོད་པའི་ཨ་མི་རི་ཀའི་དམག་དཔུང་ཚོས་ཀྱང་དགའ་སྤོབས་ཆེན་པོས་རྒྱལ་ཁབ་ཀྱི་རང་བཙན་ཉིན་མོ་སྲུང་བརྩི་བྱས་པ་དང་། གྲོང་ཁྱེར་ནིའུ་ཡོག་ཏུ་སྔར་ཧྥ་རན་སི་གིས་སྤྲད་པའི་ཨ་རིའི་རྒྱལ་ཁབ་ཀྱི་རང་དབང་མཚོན་བྱེད་ཀྱི་འདྲ་སྐུ་ཆེན་མོ་འདས་པའི་ཟླ་བ་8་རིང་ཞིག་གསོའི་སླད་སྒོ་བརྒྱབ་པ་དེ་དེ་ཉིན་སླར་སྒོ་མོ་ཕྱེ་བ་དང་། ཡང་རྒྱལ་ས་ཝ་ཤིང་ཏོན་དུ་མཛད་སྒོ་སྣ་ཚོགས་ཀྱི་ཁྲོད་རྒྱལ་འབངས་དང་ཕྱི་མི་གཞིས་སྤོས་ཀྱི་ལས་ཁུངས་ཀྱིས་ཕྱི་མི་8000་ཙམ་ལ་རྒྱལ་འབངས་ཀྱི་ཐོབ་ཐང་སྤྲད་རྒྱུར་གཟའ་འཁོར་ཧྲིལ་པོ་ལས་དོན་སྤེལ་བ་དང་། དེ་ཉིན་ཨ་རིའི་གྲོང་གསེབ་དང་གྲོང་རྡལ་གྲོང་ཁྱེར་སོགས་ཡོངས་སུ་རུ་སྒྲིག་སྣ་ཚོགས་དང་གླིང་ག་གླུ་གར་དུས་སྟོན་ཤོ་སྦག་རྩེད་མོ་སོགས་ཀྱི་རང་བཙན་ཉིན་མོ་སྲུང་བརྩི་ཞུས་པའི་སྐབས། ཨ་རིའི་ཆབ་སྲིད་ཀྱི་ལོ་རྒྱུས་ཅན་གྱི་མངའ་སྡེ་པེན་སིལ་ཝེ་ནི་ཡའི་གྲོང་ཁྱེར་ཧྥི་ལ་ཌེལ་ཧྥི་ཡའི་ནང་དུ་བོད་མི་ཚོས་ཕོ་བྲང་པོ་ཏཱ་ལའི་དབུ་རྩེར་བོད་ཀྱི་གངས་སེང་རྒྱལ་དར་འཕྱར། སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྒྲིག་གཤོམ་གྱིས་རྟེན་འབྲེལ་རྒྱ་ཆེའི་ངང་། བོད་ཆོལ་ཁ་གསུམ་གྱི་རྣམ་པ་ཕུན་སུམ་ཚོགས་པ་གཅིག་གི་ཐོག་ནས་གྲོང་ཁྱེར་གྱི་རུ་སྒྲིག་ནང་བོད་ལའང་ཉིན་མོ་དེ་ལྟར་ཤར་བའི་རྟེན་འབྲེལ་སྨོན་ལམ་དང་བཅས་མཉམ་ཞུགས་གནང་འདུག་ཞིབ་ཕྲ་གཤམ་གྱི་ཀུན་གླེང་གི་བགྲོ་གླེང་ཚན་པའི་ནང་ངོ་སྤྲོད་གནང་གི་རེད། གླིང་ཆེན་ཨེ་ཤེ་ཡ་དང་གླིང་ཆེན་ཨ་ཧྥེ་རི་ཁའི་ས་འབྲེལ་མཚམས་སུ་ཡོད་པའི་ཨི་ཇིབ་ནང་དུ་མི་མང་གི་ངོ་རྒོལ་རྒྱ་ཆེ་གཅིག་གི་ཁྲོད་དུ་གཟའ་འཁོར་འདིའི་ནང་དམག་མིས་སྲིད་འཛིན་བརྗེ་པོ་བརྒྱབ་ཡོད་པ་དེ་གཤམ་ལ་བཅར་འདྲི་ཞུ་གི་ཡིན། སྲིད་དབང་སྒེར་གཅོད་བྱས་པའི་དཀའ་ངལ་སོགས་ལ་ངོ་རྒོལ་ངང་རྒྱལ་ཁབ་དེའི་ལོ་ངོ་30་ཙམ་རིང་གི་སྲིད་དབང་འཛིན་མཁན་སྲིད་འཛིན་ཧོ་སི་ནི་མུ་བྷ་རག་གྱེན་ལངས་ཤུགས་ཆེའི་རྗེས་སུ་ཕྱིར་འབུད་བཏང་སྟེ་ལོ་ངོ་གཉིས་ཙམ་སོང་མཚམས་འདིར། ཨེ་རབ་ཁུལ་གྱི་མི་འབོར་ཆེ་ཤོས་རྒྱལ་ཁབ་ཨི་ཇིབ་ཏུ་མི་མང་ཕོན་ཆེ་གཅིག་གིས་ལོ་ངོ་གཅིག་གོང་མི་མང་གི་འོས་བསྡུ་བརྒྱུད་ནས་འདེམས་བསྐོ་བྱས་པའི་སྲིད་འཛིན་དང་པོ་མོ་ཧ་མད་མོར་སི་ལ། ཁ་ཆེའི་རིང་ལུགས་རྒྱལ་སྲིད་ནང་སྤེལ་བ་སོགས་ཀྱི་སྐྱོན་བརྗོད་རྒྱ་ཆེ་དང་བཅས་ངོ་རྒོལ་ཁ་གཏད་མུ་མཐུད་པ་དེ། འདས་པའི་ཉིན་ཤས་ནང་སྲིད་འཛིན་དེ་ལ་རྒྱབ་སྐྱོར་བྱེད་མཁན་དང་ངོ་རྒོལ་བྱེད་མཁན་གཉིས་ཀྱིས་ཨི་ཇིབ་ནང་དུ་རྔམ་སྟོན་འདུ་ཚོགས་ཤུགས་ཆེ་གཅིག་ལ་གྱུར་པ་དང་། དེའི་ཁྲོད་དུ་རྒྱལ་ཁབ་དེའི་དམག་མིས་སྲིད་འཛིན་མོ་ཧ་མད་མོར་སི་ལ་ངོ་རྒོལ་བའི་རེ་འདུན་བཞིན་གོ་གནས་ནས་བབས་དགོས་པ་དང་། དེ་མིན་དམག་མིས་བར་མཚམས་རྒྱག་རྒྱུའི་དུས་བཀག་གི་ཐ་ཚིག་བཏོན་ཞིང་། སྲིད་འཛིན་མོར་སི་གིས་དམག་མིའི་ཐེ་བྱུས་ལ་ངོ་རྒོལ་བྱས་ཤིང་། རེ་ཞིག་རྒྱལ་ཁབ་ཨི་ཇིབ་ཀྱི་མི་མང་གིས་འོས་འདེམས་བྱས་པའི་ཁ་ཆེ་བའི་གཞུང་དང་དྲག་པོ་དམག་མི་གཉིས་ཀྱིས་ཕན་ཚུན་ལ་རྒྱལ་ཁབ་སྲུང་སྐྱོབ་བྱེད་རྒྱུའི་སླད་དུ་མི་གསོད་ཁྲག་སྦྱོར་བྱེད་རྒྱུར་ཐེ་ཚོམ་མེད་པའི་ཉེན་བརྡ་བཏང་བ་སོགས་བྱུང་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་མོ་དམག་མིའི་དུས་བཀག་དེ་ཡོལ་བའི་གང་འཚམ་རྗེས་ལ་སྲིད་འཛིན་མོར་སི་དང་ཕྱག་རོགས་རྣམ་པ་བཟང་བཙོན་ལ་དོ་དམ་བཀག་སྐྱིལ་བྱས་ཤིང་། དམག་མིའི་སྤྱི་ཁྱབ་ཨབ་དལ་ཧྥ་ཏཱ་ཨལ་སི་སི་ཟེར་བས་རྒྱལ་ཡོངས་ལ་བརྙན་འཕྲིན་ཐོག་ནས་རྩ་ཁྲིམས་འཕྲལ་སེལ་ཕྱིར་བསྡུ་དང་འོས་བསྡུ་གསར་པ་བྱ་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། ད་དུང་ཁ་ས་རྒྱལ་ཁབ་དེའི་དབུས་ཁྲིམས་ཞིབ་ཀྱི་ཁྲིམས་དཔོན་ཨ་དལ་མན་སུར་ཞུ་བ་དེ་བར་བརྒལ་སྲིད་འཛིན་ལ་བསྐོ་བཞག་བྱས་ཡོད་པ་རེད། བཟང་བཙོན་ནས་སྐུ་ཞབས་མོར་སི་གིས་ངོ་རྒོལ་ངང་དེ་ལྟར་ནི་དྲག་པོས་སྲིད་དབང་བཙན་བཟུང་བྱས་པ་ཆགས་ཀྱི་ཡོད་པ་འཕྲིན་ཐུང་སྤེལ་ཡོད་པ་རེད། ད་ལྟ་ཨི་ཇིབ་ཏུ་ངོ་རྒོལ་བ་ཕོན་ཆེས་དགའ་སྟོན་བྱས་འཕྲལ། སྐུ་ཞབས་མོར་སི་གི་རྒྱབ་སྐྱོར་བ་ལ་སོགས་པས་དམག་མིའི་བྱ་སྤྱོད་དེ་ལ་ངོ་རྒོལ་བྱེད་བཞིན་ཡོད་འདུག་ཁ་ས་དེ་རིང་སྐུ་ཞབས་མོར་སི་གིས་ཁ་ཆེ་མཆེད་གྲོགས་སྲིད་དོན་ཚོགས་པའི་ཚོགས་མི་སོགས་པར་འཛིན་བཟུང་ཡང་ན་འཛིན་བཟུང་གི་བཅད་ཁྲ་སོགས་བཏང་སྟེ་ཡོད་པའི་སྐབས་འདིར། དཔལ་འབྱོར་གནས་སྟངས་སྐྱོ་ལ་ཁྲིམས་འགལ་བྱ་ངན་རྒྱ་ཆེར་འཕེལ་ཏེ་ཡོད་པའི་ཨི་ཇིབ་ནང་དུ་མི་མང་གིས་འདེམས་པའི་སྲིད་འཛིན་དམག་མིས་གནས་བབ་བྱས་པ་དང་རྩ་ཁྲིམས་ཕྱིར་བསྡུ་བྱས་པ་སོགས་ཀྱི་གནས་སྟངས་དེར་ཨ་རི་སོགས་པས་ཐུགས་འཚབ་གླེང་གནང་ཡོད་པ་རེད། ལོ་ལྔའི་གོང་དུ་ཕྲུ་གུ་དམར་འབྱར་གྱི་འོ་མའི་ཚོང་ཟོག་གིས་ཕྲུ་གུར་སྲོག་སྐྱོན་དང་ནད་སྐྱོན་རྒྱ་ཆེ་བཟོས་པའི་གནད་དོན་ལྷག་པའི་རྒྱ་ནག་ནང་གི་ཕྲུ་གུ་དམར་འབྱར་གྱི་འོ་མའི་ཚོང་པ་དང་བཟོ་ཚོང་ཁང་ཚོའི་ཐོག་རྒྱ་ནག་གཞུང་གིས་རིན་གོང་དང་འབྲེལ་བའི་ཞིབ་དཔྱོད་ལས་དོན་ཅིག་སྤེལ་བའི་ཐད་ཀྱི་གནས་ཚུལ་ཐོན་པ་གཅིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་ནང་འོ་རྩམ་ཚོང་འགྲེམས་བྱེད་མཁན་ཕྱི་རྒྱལ་གྱི་འོ་རྩམ་བཟོ་ཚོང་ཁང་ཌོ་ནན་དང་ནེས་ཊལ་ཐེ་བའི་ཕྱི་རྒྱལ་གྱི་འོ་རྩམ་བཟོ་ཚོང་ཁང་ཁག་ལྔ་དང་། རྒྱ་ནག་གི་འོ་རྩམ་བཟོ་ཚོང་ཁང་གཅིག་བཅས་ཀྱིས་ཁྲོམ་རའི་འགྲན་བསྡུར་གྱི་ཁྲིམས་གཞིར་བརྩི་མེད་ཀྱིས་འོ་རྩམ་གྱི་རིན་གོང་སྤར་ཆ་ཆེན་པོ་བྱས་ནས་ཚོང་འགྲེམས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱུང་བར། རྒྱ་ནག་གཞུང་གིས་བརྟག་དཔྱད་ཞིབ་འཇུག་བྱེད་ཀྱི་ཡོད་པར། ཕྲུ་གུ་དམར་འབྱར་གྱི་ཨ་མ་ཁག་གིས་དགའ་བསུ་ཞུས་ནས། འོ་རྩམ་གྱི་རིན་གོང་ཆུང་དུ་གཏོང་དགོས་རྒྱུ་དེ་ནི། གླ་ཆའི་ཡོང་འབབ་མཐོ་པོ་མེད་པའི་ཕ་མའི་ངོས་ནས་བརྗོད་ན། གལ་གནད་ཧ་ཅང་གི་ཆེན་པོ་ཞིག་རེད། དེ་ཡང་ཕྲུ་གུའི་ཨ་མ་ཞིག་གིས། 这个要少了一点，经济负担肯定就要减轻了，对不对？ ནང་འདྲེན་བྱས་པའི་འོ་རྩམ་གྱི་རིན་གོང་མཐོ་པོ་ཇི་ཙམ་ཡིན་ན་ཡང་། ཕྲུ་གུར་འོ་རྩམ་སྤྲོད་དགོས་པ་ཞིག་ཡིན་ན་དེ་མི་ཉོ་ཀ་མེད་རེད། གཞུང་གིས་འོ་རྩམ་གྱི་རིན་གོང་ཆུང་དུ་བཏང་པ་ཡིན་ན་དེ་ནི་ཡག་པོ་ཞིག་རེད། 对我们说经济肯定是负担肯定要减少了嘛，就没有那么重，对吧？ རྒྱ་ནག་གི་འོ་རྩམ་བཟོ་ཚོང་ཁང་ཁག་གིས་སྤུས་ཚད་མེད་པའི་འོ་རྩམ་ཚོང་འདྲེན་བྱས་པའི་གནས་ཚུལ་ཚབས་ཆེན་བྱུང་བ་ནས་བཟུང་། རྒྱ་ནག་ནང་ཕྱི་རྒྱལ་གྱི་འོ་རྩམ་འཛད་སྤྱོད་བྱེད་མཁན་ནི་ཧ་ཅང་གི་མང་དུ་འགྲོ་གི་ཡོད་པ་རེད། སྤྱི་ལོ་2004་ལོར་རྒྱ་ནག་ནང་འོ་རྩམ་རྫུན་མ་ཚོང་འགྲེམས་བྱས་ནས། ཉུང་མཐར་ཕྲུ་གུ་དམར་འབྱར་བཅུ་གྲངས་འགའ་ཞིག་གི་འཕྲོད་བསྟེན་ལ་གནོད་སྐྱོན་ཚབས་ཆེན་བྱུང་བ་དང་། དེ་རྗེས་སུ་སྤྱི་ལོ་2008་ལོར་དེ་འདྲའི་དོན་རྐྱེན་སླར་ཡང་བྱུང་ནས། ཉུང་མཐར་ཕྲུ་གུ་དྲུག་ཙམ་ལ་སྲོག་སྐྱོན་དང་། 3000་ཙམ་ལ་འཕྲོད་བསྟེན་གྱི་གནོད་སྐྱོན་ཚབས་ཆེན་བྱུང་ཡོད་པ་རེད། རེས་གཟའ་ཕུར་བུ་ཉིན་པེ་ཅིན་ནང་ཕྲུ་གུ་དམར་འབྱར་གྱི་ཕ་མ་ཁག་གིས་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། 贵也得用进口的，这国内的不敢吃啊。 རྒྱ་ནག་ནང་བཟོས་པའི་འོ་རྩམ་གྱི་སྤུས་ཚད་ལ་ང་ཚོ་བློ་འདོད་པ་ཞིག་ཡོང་གི་མི་འདུག་དེར་བརྟེན། ཕྱི་རྒྱལ་ལ་བཟོས་པའི་འོ་རྩམ་ཉོས་ན་བློ་བདེ་བ་འདུག་ཕྱི་རྒྱལ་ནས་ནང་འདྲེན་བྱས་པའི་འོ་རྩམ་གྱི་རིན་གོང་མཐོ་པོ་ཇི་ཙམ་ཡིན་ན་ཡང་། ང་ཚོས་ད་དུང་ཡང་ཕྱི་རྒྱལ་གྱི་འོ་རྩམ་བེད་སྤྱོད་བྱེད་ཀྱི་ཡོད། རྒྱལ་ནང་ལ་བཟོས་པའི་འོ་རྩམ་གྱི་སྤུས་ཚད་ཀྱི་ཉེན་ཁ་ང་ཚོས་འཁྱེར་ནུས་ཀྱི་མི་འདུག་རྒྱ་ནག་ནང་ འོ་རྩམ་ཚོང་འགྲེམས་བྱེད་མཁན་ཕྱི་རྒྱལ་གྱི་འོ་རྩམ་བཟོ་ཚོང་ཁང་ནེས་ཊལ་གྱིས་རེས་གཟའ་ཕུར་བུ་ཉིན་རང་གི་འོ་རྩམ་གྱི་རིན་གོང་ཕྲན་བུ་མར་གཅོག་ཆ་བྱ་རྒྱུ་ཡིན་ལུགས་བརྗོད་ཡོད་ཀྱང་། བཟོ་ཚོང་ཁང་གཞན་ཁག་གིས་འདི་ལྟར་བྱ་རྒྱུའི་གནས་ཚུལ་གང་ཡང་ད་ལྟའི་ཆར་བརྗོད་མེད་པ་རེད། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ནང་དུ་རྒྱལ་པོའི་རིང་ལུགས་མེད་པ་བཟོས་ཏེ་ཆབ་སྲིད་བསྒྱུར་བཅོས་ཀྱི་གསར་བརྗེ་བྱུང་ཀྱང་། ད་དུང་གཞུང་འཛིན་སྲ་བརྟན་ཅིག་མ་གྲུབ་པ་དང་། འཛིན་སྐྱོང་གི་ལས་ཁུངས་ཁག་ཚགས་ཚུད་པོ་མེད་པ་སོགས་ཀྱི་དཀའ་ངལ་ལ་བརྟེན་ནས། རྒྱལ་ཡོངས་ཀྱི་འོས་བསྡུ་འགྱངས་དགོས་འཁེལ་ཏེ་ཡོད་པའི་གནས་སྟངས་ཐད། ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཅིག་ཕྱོགས་བསྡུས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བལ་ཡུལ་ནང་གི་ཆབ་སྲིད་གནས་སྟངས་ཤུགས་ཆེའི་འཕོ་འགྱུར་སོང་བའི་རྐྱེན་གྱིས། ལོ་ཤས་གོང་རྒྱལ་པོའི་རིང་ལུགས་མཇུག་སྒྲིལ་བྱས་ཏེ། དམངས་གཙོའི་ལམ་ལུགས་ཕྱོགས་སུ་ཁ་བསྒྱུར་བྱས་ཡོད་པ་རེད། འོན་ཀྱང་། རྒྱལ་ནང་གི་ཆབ་སྲིད་གནས་སྟངས་དང་གཞུང་འཛིན་ཚོགས་པ་སྲ་བརྟན་ཞིག་མེད་པའི་རྐྱེན་གྱིས། རྒྱལ་ཡོངས་འོས་བསྡུ་བྱེད་རྒྱུའི་ལས་འཆར་ཁག་བསྐྱར་དུ་སྤྱི་ཟླ་11པའི་ཚེས་19བར་དུས་འགྱངས་བྱས་ཡོད་པ་རེད། གནས་སྟངས་འདི་དག་གིས་རྒྱལ་ནང་གི་དཔལ་འབྱོར་ལས་འཆར་ཁག་ལ་དོ་ཕོག་དང་། བལ་ཡུལ་སྲིད་གཞུང་ལ་ཡིད་ཆེས་དཀའ་བ་དང་། མ་འོངས་པའི་གནས་སྟངས་ཐོག་བློ་འཚབ་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་རེད། སྤྱིར་བཏང་དེ་སྔ་ཡིན་ན་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནི་ཕྱོགས་གང་ས་ནས་འདུ་འཛོམས་བྱེད་ཡུལ་ཞིག་དང་། གྱོན་ལོག་དང་ཅ་དངོས་ལ་སོགས་དཔེ་གསར་ཚོང་འགྲེམས་བྱེད་ཡུལ་འཁྲུག་ཆ་དོད་པའི་ཁྲོམ་གཞུང་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེང་སྐབས་ཆབ་སྲིད་ཀྱི་གནས་སྟངས་བརྟན་ལྷིང་མེད་པ་འདི་ཡིས་འཛིན་སྐྱོང་དང་ཚོང་འབྲེལ། ཡུལ་སྐོར་སྤྲོ་འཆམ་ལ་སོགས་གང་ཅིའི་ཐད་ཤུགས་རྐྱེན་ཡོང་གི་ཡོད་པ། དེའི་ཁར་ས་གནས་མི་མང་ཚོའི་ཉིན་རེའི་འཚོ་བའི་གནས་སྟངས་ལ་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་རེད། དེ་ཡང་ཚོང་ཁང་གི་བདག་པོ་སུ་ནིལ་ཟེར་བ་དེ་ཡིས་བརྗོད་དོན་བྱས་ན། किन भन्दा मान्छेले सबैभन्दा पहिलो प्राथमिकता उनीहरूले བལ་ཡུལ་གྱི་ཆབ་སྲིད་གནས་སྟངས་བརྟན་ལྷིང་མེད་པ་འདི་ཡིས་ང་ཚོར་ཤུགས་རྐྱེན་ཆེན་པོ་ཡོང་གི་འདུག་མི་ཚོར་ལྟོ་ཆས་ཟ་ཡག་དང་སྡོད་ཁང་མེད་པའི་དཀའ་ངལ་ཡོད་པའི་སྐབས་སུ་དབྱིངས་བྱེད་ལོང་ཡོད་མ་རེད། ཞུས་ཙང་བརྟན་ལྷིང་མེད་པའི་གནས་སྟངས་འདི་ཡིས་ང་ཚོར་ཐད་ཀར་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་ཞེས་འགྲེལ་བརྗོད་བྱས་བཞག་ཡང་ཉིན་རེའི་གསར་ཤོག་Nepal Times ཡི་རྩོམ་སྒྲིག་པ་སྐུ་ཞབས་ཁུན་ཏི་དིག་སི་ཡིས་གསུངས་པར་བྱས་ན། བལ་ཡུལ་མི་མང་ཚོས་ནང་འཁྲུག་གི་དཀའ་རྙོག་ཁག་དང་། དེ་བཞིན་རྒྱལ་པོའི་རིང་ལུགས་འོག་ནས་དཀའ་ངལ་མེད་པར་སྤྱི་མཐུན་དམངས་གཙོའི་ལམ་ལུགས་ཕྱོགས་སུ་ཁ་བསྒྱུར་བྱས་ཡོད་འདུག་ཀྱང་། འབྲེལ་ཡོད་དཔོན་རིགས་ཚོས་དུས་ཐོག་བཅའ་ཁྲིམས་གསར་བཟོ་བྱེད་ཡག་དང་། དཔལ་འབྱོར་ཡར་རྒྱས་ཐོག་ཞི་བདེ་བརྟན་ལྷིང་གི་གནས་སྟངས་ཤིག་བསྐྲུན་ཐུབ་མ་སོང་གསུངས་བཞག Directly in domestic economy, the fact that the politicians can't agree. ད་བར་བལ་ཡུལ་ནང་དཔལ་འབྱོར་ཡར་རྒྱས་ཡོད་མིན་ལ་མ་ལྟོས་པར། མགོ་མ་ལུས་པར་གནས་ཐུབ་ཡོད་པའི་རྒྱུ་མཚན་གཅིག་པུ་དེ་ནི། ཕྱི་རྒྱལ་ཡུལ་གྲུ་ཁག་ལ་ལས་ཀའི་ཆེད་དུ་འགྲོ་མཁན་ཚོས་ལོ་ལྟར་ཨ་སྒོར་ཐེར་འབུམ་4ཙམ་ཞིག་རང་ཡུལ་ལ་བཏང་གི་ཡོད་པ་དེ་དག་ལ་བརྟེན་ནས་འཚོ་གནས་ཐུབ་ཙམ་བྱུང་ཡོད་གསུངས་བཞག་དེང་གི་ཆར་བལ་ཡུལ་ནང་ལས་ཀའི་གོ་སྐབས་དཀོན་པ་དང་། ངོ་རྒོལ་ལས་འགུལ་མང་བ་དེའི་ཁར་རྒྱལ་ནང་གི་ཆབ་སྲིད་གནས་སྟངས་བརྟན་ལྷིང་མེད་པ་དེ་ཡིས་བལ་ཡུལ་ནང་ཡོད་གཞོན་སྐྱེས་མང་ཆེ་བས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྐྱོད་རྒྱུའི་འདུན་པ་ཆེ་བ་བྱེད་ཀྱི་ཡོད་འདུག་གཤམ་ལ་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ཕན་ཚུན་གྱི་ས་མཚམས་གྲོང་ཁུལ་པན་ཇི་མུན་ཇོམ་ཞེས་པ་སྔར་དམག་མཚམས་འཕྲལ་སེལ་བཅད་ས་དེར་སང་ཉིན་རིམ་པ་ཆུང་བའི་གྲོས་མོལ་ཅིག་ལ་ལྷོ་བྱང་གཉིས་འཛོམས་རྒྱུ་ཡིན་པ་ལྷོ་ཡི་ཕྱི་དྲིལ་ལྷན་ཁང་གིས་བརྗོད་ཡོད་པ་རེད། གཟའ་འཁོར་འདིའི་ནང་ལྷོ་ཡི་ཚོང་པ་ཚོས་རང་གི་གཞུང་ལ་སྐུལ་མ་ཅིག་བྱས་པའི་རྗེས་སུ་བྱང་ཀོ་རི་ཡ་ཡིས་གློ་བུར་ཡ་མཚན་སྐྱེས་པའི་སྐུལ་བརྡ་ཅིག་བྱས་ཏེ། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ས་མཚམས་སུ་ད་ལྟ་སྒོ་བརྒྱབ་སྟེ་ཡོད་པའི་ཟུང་འབྲེལ་གྱི་བཟོ་གྲྭ་ཡོད་ས་དེར། ལྷོ་ཀོ་རི་ཡའི་བཟོ་ཚོང་ཁང་ཚོས་རང་གི་འཕྲུལ་ཆས་ཡོ་བྱད་རྣམས་ཞིབ་འཇུག་བྱ་ཆོག་པ་བརྗོད་པའི་རྗེས་སུ། རིམ་པ་ཆུང་བའི་གྲོས་མོལ་འདི་བྱུང་རྒྱུའི་གནས་ཚུལ་ཐོན་ཡོད་པ་རེད། གླིང་ཆེན་ཨེ་ཤི་ཡའི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡའི་གླིང་ཕྲན་སུ་མ་ཏྲར་གཟའ་མིག་དམར་ཉིན་འགུལ་ཚད་6.2ཙམ་གྱི་ས་ཡོམ་བརྒྱབ་སྟེ། ཁང་པ་རྡིབ་པ་དང་ས་རུད་བྱུང་བའི་ནང་མི་ཉུང་མཐར་30ཙམ་རྐྱེན་འདས་སོང་ཞིང་། 200ལྷག་རྨས་མ་བཟོས་སར་ངལ་སེལ་རོགས་སྐྱོབ་པ་ཚོས་ད་དུང་ཡང་འཚོལ་ཞིབ་ལས་དོན་བསྐྱངས་བཞིན་ཡོད་འདུག་ལྷོ་བྱང་གཉིས་སུ་ཡོད་པའི་སྐད་ཡིག་མི་འདྲ་བའི་མི་སྡེའི་བར་ཆབ་སྲིད་ཐད་མི་མཐུན་པ་ཇེ་ཆེར་ཡོད་པའི་ཡུ་རོབ་ཀྱི་རྒྱལ་ཁབ་ཆུང་ངུ་སྦེལ་ཇམ་གྱི་དགུང་ལོ་79ར་ཕེབས་པའི་རྒྱལ་པོ་ཨལ་བྷར་ཀྱིས་གོ་གནས་ཚེས་21སྟེ་སྦེལ་ཇམ་གྱི་རང་བཙན་ཉིན་མོར་དགུང་ལོ་53ལ་ཕེབས་པའི་བུ་ཧྥི་ལིབ་ཞུ་བར་རྩིས་སྤྲོད་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གནས་ཚུལ་ཞིབ་ཕྲ་དང་སྐབས་དོན་གནས་ཚུལ་ཁག་ཉིན་ལྟར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པ་དང་། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། བཀྲ་ཤིས་བདེ་ལེགས། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་ནང་དོན་གཉིས་ཀྱི་ཐད་ནས་རིམ་པར་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་གཅིག་ནི། སང་ཉིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པིའི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་དགུང་གྲངས་78ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་གནང་རྒྱུ་ཡིན་པ་དེ་ཡིན། ཡིན་ན་ཡང་ཐོག་མར་ ཁ་སང་ནི་ཨ་རིའི་རང་བཙན་དུས་ཆེན་ཡིན་པ་དང་བསྟུན་ནས། ཨ་རིའི་ནང་དུ་རང་བཙན་གྱི་དུས་སྟོན་བྱེད་སྟངས་དང་། ཨ་རིའི་རང་བཙན་ལོ་རྒྱུས་ཀྱི་ཐད་ནས་བགྲོ་གླེང་ཟིག་རགས་ཙམ་ཞུ་རྒྱུ་ཡིན། ད་ཨ་རིའི་རང་བཙན་དུས་སྟོན་གྱི་སྐོར་ནས་བགྲོ་གླེང་ཞུ་བར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་པད་མ་བདེ་ཆེན་ལགས་གདན་འདྲེན་ཞུས་ཡོད། ནས་པད་མ་བདེ་ཆེན་ལགས། ད་དེ་རིང་གི་བགྲོ་གླེང་འདི་ཕེབས་པར་ཐུགས་རྗེ་ཆེ་ཞུ་ལྷན་དུ། ད་ཁ་སང་ཡིན་ན་ད་ཨ་མེ་རི་ཀ་གི་རྒྱལ་ཁབ་འདི་དབུ་བརྙེས་ནས་ད་ལོ་237བྱུང་བ་རེད་བ། ད་ཨ་མེ་རི་ཀ་འདི་ཅིག་རང་བཙན་ཐོབ་ཡ་གི་ཐོབ་ཡུལ་དེ་ད་དབྱིན་ཇིའི་མངའ་འོག་ནས་རང་བཙན་ཐོབ་བཞག་རེད། ད་ལོ་237གི་སྔོན་ལ་ཅིག་རང་བཙན་བརྩོན་ལེན་བྱ་དགོས་ཡ་གི་དགོས་པ་རྒྱུ་རྐྱེན་གཙོ་བོ་དེ་ག་རེ་ག་རེ་ཅིག་བྱུང་བ་ཡིན་ན། ལགས་འོང་། པད་མ་རྡོ་རྗེ་ལགས། ད་ནས་ལོ་237སྔོན་ལ་ཡ་ཨ་མི་རི་ཀ་དེ་རང་བཙན་ཆ་ཚང་དེ་གཅིག་གི་མི་རབས་མང་པོ་ཞིག་འགྱུར་བ་འགྲོ་དུས། རང་བཙན་དེ་ག་འདྲས་བྱས་སླེབས་ཡིན་ན། སུའི་རྩ་ནས་སླེབས་ཡིན་ན་བསམ་བྱས་དེ་ཏན་ཏན་རེད། དེའི་སྐབས་དེ་ལ་ཡ་གཅིག་ནས་ད་ཨ་མི་རི་ཀ་དེ་ལ་ཡ་འཛམ་གླིང་གསར་པ་ཟེར་བྱས་ཟེར་གྱི་ཡོད་རེད་པས། ས་ཆ་གསར་པ་གསར་རྐྱང་བྱས། ཨ་ནི་གཅིག་གི་ཡོ་རོབ་དེ་བ་ནས་མི་མང་པོ་ཅིག་ཚུར། ལྷག་པར་དུ་ཡང་གཅིག་གི་ད་ཆོས་དད་རང་དབང་དགོས་དེ་ངས་ཆོས་ཕྱོགས་ཀྱི་ཐོག་ནས་ཅིག་དཀའ་ངལ་མང་པོ་ཞིག་འཕྲད་བྱས་ནས་ཡོང་མཁན་མང་པོ་ཞེ་པོ་ཅིག་ཨ་མི་རི་ཀའི་ནང་ལ་ཡ་ད་ཚོ་ཁག་ཚོ་ཁག་བྱས་གཞིས་ཆགས་བསྡད་པའི་གི་དུས་ཚོད་ཡིན་དུས་ག་ལ། ཨ་ནི་ཨ་མི་རི་ཀའི་ཤར་ཕྱོགས་ཚུར་ཁའི་ནང་ལ་ཡ་དེའི་སྐབས་དེ་ད་1776གི་བཀའ་མོལ་གནང་གི་ཡོད་ཙང་། དེའི་བར་དུ་ལ་ཡ་ད་ཨ་མི་རི་ཀའི་གི་མངའ་སྡེ་ཞུ་ནས་མི་འདུག་དེའི་སྐབས་ལ་ཡ་ད་དབྱིན་ཇིའི་གཞིས་ཆགས་འདྲ་པོ་དེ་འདྲའི་ཁག་13ཙམ་ཅིག་ཆགས་བསྡད་ཡོད་པ་བྱས། ཨ་ནི་འདི་གས་དེ་དབྱིན་ཇིའི་མངའ་འོག་ལ་ཡ་ཡོད་པ་བྱས། ཨ་ནི་དབྱིན་ཇིའི་དེའི་སྐབས་ཀྱི་རྒྱལ་པོ་ཇོརྗ་གི་ཨ་ནི་སྐུ་དུས་ཡིན་དུས། ཅིག་གི་རྒྱལ་པོ་ཇོརྗ་གི་ཨ་ནི་ཁོ་རང་ཚོའི་ཐོག་ལ་ཡ་སྲིད་སྐྱོང་སྟངས་ཐོག་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད། ཨ་ནི་ཁོ་ཚོའི་བདེ་སྡུག་རུ་དེ་གས་དེ་ཕར་དབྱིན་ཇི་ལ་ཡ་གཞུང་ལ་ཞུ་དུས། ཨ་ནི་ག་དུས་ཡིན་ནའི་ཅིག་གི་གསན་བཞེས་མ་གནང་བྱས་སྣང་མེད་བཏང་། ཁྱད་གསོད་བཏང་། ཨ་ནི་ད་དུང་ཁོ་ཚོའི་ཐོག་ལ་ཡ་ཅིག་གི་དྲག་ཤུགས་བེད་སྤྱོད་བཏང་བྱས་བྱས་ནས་དེ་ཚོ་ཞུན་ཆ་བཏང་ཡག་གི་ཅིག་གི་བཙན་དབང་ཐོག་ནས་མ་གཏོགས་པའི་ཕར་ཚུར་བཀའ་མོལ་གནང་། ཨ་ནི་ཅིག་གོ་བསྡུར་རུ་བྱས་བྱས་ནས་ཁོང་ཚོའི་ཨ་ནི་བདེ་བ་སྡུག་བསྔལ་དེ་གས་ལ་ཡ་བསམ་ཤེས་ཅི་ཡང་མ་བྱས་པ་བྱས། ད་དེ་མང་པོ་ཅིག་རིམ་པ་མང་པོ་ཞེ་པོ་ཅིག་ཞུས་པའི་མཐའ་མ་དེ་ལ་ཡ་ད་ཁོང་ཚོ་འུ་ཐུག་བྱས་བྱས་ནས། ཨ་ནི་ད་རང་བཙན་ཡིན་ཟེར་བྱས་བྱས་ནས་སྤྱི་ཟླ་1776ཨ་ནི་སྤྱི་ཟླ་7པའི་ཚེས་4ཉིན་མོ་དེ་ད་གསལ་བསྒྲགས་བྱས་པ་དེ། ཨ་ནི་ད་ཨ་མི་རི་ཀའི་རང་བཙན་དུས་ཆེན་ཟེར་ཏེ་འདུག་སེ་ཆགས་པ་རེད། རེད་ལགས་སོ། ད་ཅིག་གོང་དུ་གསུངས་ཡག་གི་ད་ས་ཁུལ་13རེད་འདུག་ཨ་མི་རི་ཀ་གི་ཤར་ཕྱོགས་ཀྱི་ས་ཁུལ་13རེད། ད་ཡང་ཅིག་རང་བཙན་གྱི་ད་ག་རེ་གསར་བརྗེ་དེ་ལངས་པའི་སྐབས་སུ་ས་ཁུལ་13གྱི་ནང་དུ་དུས་མཉམ་གཅིག་ཏུ་ལངས་པ་ཡིན་ན། ཡང་ན་ཅིག་ད་རང་བཙན་གྱི་གསར་བརྗེ་དེ་ག་འདྲ་ག་འདྲ་ཅིག་བྱས་ནས་ས་ཆ་ག་བ་ག་བ་ནས་འགོ་བརྩམས་པ་ཞིག་ཡིན་ན། ལགས་འོང་། ད་གཅིག་ནས་དེང་སང་གི་དུས་ལ་ཡ་ད་གསར་བརྗེ་མང་པོ་ཅིག་ཉེ་བའི་ཆར་ལ་ཡིན་ན་ཨི་ཇིབ་ནང་ལ་རེད། ཨ་ནི་ད་ཅིག་གི་ག་རེ་ཟེར་དགོས་རེད། ཨ་རབ་ཀྱི་གནས་ཚུལ་ནས་བྱས་བྱས་ནས་མང་པོ་ཞེ་པོ་ཅིག་ང་རང་ཚོའི་གསར་བརྗེ་དང་ཅིག་ངོ་རྒོལ་བྱུང་བའི་གི་གནས་ཚུལ་མང་པོ་ཅིག་ད་ལྟ་ང་རང་ཚོས་མཁྱེན་རྟོགས་རེད། ཡིན་ནའི་དེའི་སྐབས་ཀྱི་ཨ་མི་རི་ཀའི་གི་ད་གསར་བརྗེ་ལངས་སྟངས་དེ། ཨ་ནི་ཅིག་གི་ད་ལྟ་གསུངས་སོང་། ཅིག་མངའ་སྡེ་རེ་རེ་བྱས་ནས་རེད་པས། ཡང་དེབ་ལ་རེད་པས་གསུང་ཡ་དེ། དཔེ་དེ་ཞེ་པོ་ཅིག་འཆར་གཞི་ལྡན་པའི་སྒོ་ནས། ཨ་ནི་ཅིག་གི་རིམ་པ་མང་པོ་ཅིག་བསམ་བློ་བཏང་བྱས་བྱས། ཨ་ནི་ཁོ་ཚོས་ད་དབྱིན་ཇིའི་གཞུང་དང་ཅིག་འགལ་ཟླ་དེ་ཞེ་པོ་ཅིག་ཆེར་ཆེར་ཆེར་འགྲོ་དུས། ཨ་ནི་མངའ་སྡེ་13འདི་སོ་སོའི་འཐུས་མི་བྱས་བྱས་ནས། ཨ་ནི་ཧྥི་ལ་ཌེལ་ཕི་ཡ་ནང་ལ་ཡ་ཨ་ནི་འཐུས་མི་དེ་གས་འཛོམས། ཨ་ནི་ཅིག་འཐུས་མི་དང་པོ་ཚོགས་ཆེན་དང་པོ་དང་ཚོགས་ཆེན་གཉིས་པ་བྱས་ནས་ཡོད་རེད། ཡིན་དུས་ཚོགས་ཆེན་ཚོ་འཛོམས། དེ་ཚོའི་ནང་ལ་ཨ་ནི་མངའ་སྡེ་དེ་གས་13གྱི་འཐུས་མི་ཡོང་། ཨ་ནི་འཐུས་མི་དེ་གས་གོ་བསྡུར་བྱས། སྦྱང་བཤད་བྱས། འཆར་གཞི་བཏིང་བྱས་བྱས། ཨ་ནི་རྦད་དེ་མཉམ་དུ་ཐུན་མོང་ཐོག་ནས་ཨ་ནི་ལས་འགུལ་སྤེལ་བ་ཅིག་རེད་ཤག་རེད། ད་མི་སེར་སྤེལ་ཡུལ་13གྱི་ཅིག་སྐུ་ཚབ་དེ་ཚོ་ཧྥི་ལ་ཌེལ་ཕི་ཡ་ནང་དེ་ཚོ། ད་ཅིག་གོང་དུ་ངོ་སྤྲོད་བྱས་ཡག་གི་རང་བཙན་གསལ་བསྒྲགས་དེའང་ས་ཆ་དེ་ག་རང་ནས་གཏན་འབེབས་བྱུང་བ་ཞིག་རེད་བ། ལགས་འོང་། བྱས་ཙང་ཧྥི་ལ་ཌེལ་ཕི་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་དང་། རང་བཙན་གསལ་བསྒྲགས་དེ་ཧྥི་ལ་ཌེལ་ཕི་ཡ་རང་ནས་བྱས། ཨ་ནི་དེའི་གི་ཅིག་འགོ་ཁྲིད་དེ་ཚོ་མངའ་སྡེ་དེ་གས་13ཡོད་པ་དེ་གས་ཚང་མའི་གི་ཨ་ནི་འཐུས་མི་དེ་གས་དེ་མཉམ་དུ་ཐོག་ལ་ཡ་ཨ་ནི་མོས་མཐུན་བྱས་བཞག་པ་ཅིག་རེད། རེད། ད་1776གི་ལོ་གི་ཟླ་བ་7པ་གི་ཚེས་པ་4གི་ཉི་མ་དེ་རེད་བ། ད་རང་བཙན་གསལ་བསྒྲགས་ནི་གསལ་བསྒྲགས་སྤེལ་ཡ་དེ་གཏན་འབེབས་བྱུང་བ་དེ་ན། རང་བཙན་གསལ་བསྒྲགས་བྱས་པའི་སྐབས་དེ་ལ་ཅིག་ད་དབྱིན་ཇིའི་རྒྱལ་པོ་གི་དེ་ངོས་ལེན་བྱས་ཡོད་ན་མེད་ན། ད་དབྱིན་ཇིའི་རྒྱལ་པོ་དེའི་སྐབས་ལ་ཡ་རྩ་བའི་ད་ཨ་མི་རི་ཀའི་འདོད་ཕྱོགས་དེ་ང་ཚོས་མཁྱེན་གྱི་ཡོད་ཀྱི་རེད། ཡིན་ནའི་དེའི་སྐབས་ལ་ཡ་དབྱིན་ཇིའི་རྒྱལ་པོ་ཇོརྗ་ཞེ་པོ་ཅིག་ཐུགས་མཁྲེགས་པོ་ཞེ་པོ་ཡོད་དེ་ངས་བྱས། ཨ་ནི་ད་གཅིག་ནས་ནི་ད་དེང་སང་དུས་ཚོད་ནང་བཞིན་གཅིག་གི་ལམ་སང་ཁ་པར་ཐོག་ལ་ཡ་ཕར་ཡིག་བཏང་ཡ་དེ་འདྲའི་དུས་ཚོད་མེད་དེ་ངས་བྱས་རེད་བ། ཡིན་དུས་གཅིག་གི་ལོ་ཟླ་བ་འགོར་གྱི་ཡོད་ས་རེད་བ། ཕར་ཚུར་གཅིག་ལན་དེ་ཚོ་ཡིན་ནའི། དབྱིན་ཇིའི་རྒྱལ་པོ་ཇོརྗ་གིས་རྦད་དེ་ཞེ་པོ་ཅིག་ཐུགས་མཁྲེགས་པོ་དང་། ཨ་ནི་ཐག་རིང་པོ་བསྡད་པའི་ཅིག་མི་སེར་སྤེལ་ཡུལ་དེ་ཚོས་ད་ངོ་ལོག་བྱེད་ཐུབ་ཀྱི་མ་རེད་བསམ་དང་། ངོ་ལོག་བྱས་པ་ཡིན་ན་ད་ང་ཚོས་ལམ་སང་ཁོ་ཚོ་དེ་གའི་དྲག་ཤུགས་བེད་སྤྱོད་བཏང་བྱས་རྦད་དེ་ཚར་བཅད་བཞག་དགོས་བསམ། དེ་འདྲས་ཀྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ། ད་དཔེར་ན་ཆ་བཞག་པ་ཡིན་ན་ད་ཕར་ཚུར་གོ་བརྡ་མ་འཕྲོད་པའི་གནས་ཚུལ་འབྱོར་བ་དེའི་སྐབས་དེ་ལ་ཡ་ཚང་མ་རྟ་ཞོན་བྱས་བྱས་ཅིག་ལན་སྐྱེལ་ག་འགྲོ་ཡ་དུས་ཚོད་རེད་བ། བྱས་ཙང་དབྱིན་ཇིའི་རྦད་དེ་རང་བཙན་གསལ་བསྒྲགས་དེ་བྱས་བྱས་ནས་སྤྱི་ཟླ་7པའི་ཚེས་4ཉིན་མོ་དེ། བྱས་པའི་ཉིན་མོ་དེ་གི་ཨ་ནི་རྒྱལ་པོ་ཇོརྗ་གི་ཉིན་དེབ་ནང་ལ་དེ་རིང་ག་གས་བྱུང་མ་སོང་། དེ་རིང་དཔེ་ཚང་མ་ཞི་འཇམ་ཡིན་གསུང་ཡ་ཞིག་བྲིས་ཡོད་རེད་ཟེར་བ་རེད་བ། བྱས་ཙང་དེ་འདྲས་ཀྱི་གནས་ཚུལ་ཕར་ཚུར་ཅིག་གོ་བརྡ་ཁྱོན་ནས་མ་འཕྲོད་པའི་དུས་ཚོད་ཅིག་དང་། གནས་ཚུལ་ཕར་ཚུར་ད་ཅིག་གི་ལམ་སང་ལམ་སང་འཕྲལ་མ་ཉིད་དུ་མ་སྐྱིན་པ་ཡག་དེ་འདྲས་ཀྱི་དུས་ཚོད་ཅིག་ཡིན་དུས། རྒྱལ་པོ་རང་གིས་དཔེ་དེ་དངོས་གནས་དྲང་གནས་དེའི་ངོ་ལོག་ཞེ་པོ་བྱེད་ཀྱི་ཡོད་པ་དང་། ཨ་ནི་དཀའ་ངལ་ཞེ་པོ་ཡོད་པ་དང་། དཀའ་ངལ་དེ་གས་དེ་ལ་ཡང་རིམ་པ་ཞུས་ཏེ་དཔེ་ག་ཅེ་འུ་ཐུག་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་འདྲས་ཅིག་ཡོད་པ་དེ་མཁྱེན་གྱི་མི་འདུག་ག་ངོ་རྒོལ་ཞེ་པོ་དེ་འདྲས་བྱེད་ཐུབ་ཀྱི་མ་རེད། བྱས་ཙང་ཁོང་ཚོ་ད་ལས་སླ་པོ་བྱས་བྱས་དམག་མི་བཏང་བཞག་པ་ཡིན་ན་ཕར་ཏག་ཏག་བཟོ་ཐུབ་ཀྱི་རེད་དགོངས་ཡ་དེ་འདྲས་བརྗོད་ས་རེད་བ། བྱས་ཙང་དབྱིན་ཇིའི་གཞུང་གིས་ད་ཁས་ལེན་ཁྱོན་ནས་གནང་ཡོད་མ་རེད། རེད། འོ་དེ་དུ་བ་ལའང་། རེད། ད་རང་བཙན་གསལ་བསྒྲགས་འདི་ར་ཅིག་ནས་བལྟས་ནས་ཡང་ན་ཅིག་ཕྱོགས་གཅིག་གི་ངོས་ནས་གསལ་བསྒྲགས་བྱས་བཞག་འདྲ་བོ་ཞིག་མཐོང་གི་འདུག་ད་ཨ་མི་རི་ཀ་གི་ཕྱོགས་གཅིག་པོ་ནས་ངོས་ལེན་ད་གསལ་བསྒྲགས་བྱས་བཞག་དེ་འདྲ་ཞིག་རེད། ཡིན་ན་ར་ད་གསལ་བསྒྲགས་འདི་ཅིག་ད་མ་ཕྱི་དུ་བཟོ་ཡའི་སྒང་ལ། ད་ཨ་མི་རི་ཀ་གི་ད་མངའ་སྡེ་13་གི་ནང་འདྲ་གི་ད་དབྱིན་ཇི་གི་མི་སེར་སྤེལ་ཡུལ་13་གི་ནང་གི་འགོ་ཁྲིད་དེ་ཚོ་གི་ཅིག་བསམ་བློ་ཁྱོན་ནས་གཞི་རྒྱ་ཆེན་པོ་ཞིག་བཏང་ནས། རང་བཙན་གཅིག་པོ་མ་ཡིན་པ་ད་ཨ་མི་རི་ཀ་འདི་མ་འོངས་པ་ན་ཁ་ཕྱོགས་ག་འདྲ་ཞིག་ལ་འགྲོ་དགོས་པ་དེ་བསམ་བློ་ཞེ་པོ་ཞིག་བཏང་ཡོད་འདྲ་བོ་ཞིག་འདུག་དེ་འདྲ་ཞིག་འོ་ད་དེ་ཨ་མི་རི་ཀའི་གི་ད་ལྟ་རང་བཙན་ཉིན་མོ་ཞུ་ཡ་དེ་ཅིག་ཨ་མི་རི་ཀ་ཙམ་མིན་པ་འཛམ་བུ་གླིང་ལ་ཡ་ཞེ་པོ་ཅིག་གནད་འགག་ཆགས་ཡ་ཅིག་ཡོད་རེད་བ་ལ། དེ་ད་དེའི་ནང་གི་རང་བཙན་གསལ་བསྒྲགས་ཀྱི་ནང་དོན། རང་བཙན་གསལ་བསྒྲགས་བྱེད་ཡ་དེ་གི་རྒྱབ་ལྗོངས་ཀྱི་བསམ་བློ། ཨ་ནི་རང་བཙན་གསལ་བསྒྲགས་གནང་མཁན་གྱི་འགོ་ཁྲིད་དེ་ཚོས་ཀྱི་ད་དཔེ་བློ་རྒྱ་ཆེན་པོ་ཞེ་པོ་བྱས་བྱས་ནས། ཨ་ནི་མི་གཅིག་གཉིས་ཀྱི་ཅིག་རང་དབང་འཐབ་རྩོད་རེད་དང་དབང་ཆ་འཐབ་རྩོད་འདྲ་རེད་མི་འདུག་བ་ལ། དཔེ་དངོས་གནས་དྲང་གནས་ཨ་ལས་ཅིག་གི་སྤྱི་ནས་འགྲོ་བ་རིགས་དྲུག་ད་སེམས་ཅན་ཐམས་ཅད་ང་རང་ཚོ་བོད་པས་ལབ་པ་ནང་བཞིན་ད་འགྲོ་བ་མི་ཡོངས་རྫོགས་ཀྱི་བདེ་སྡུག་འགྲོ་བ་མི་ལ་ག་རེ་དགོས་ཀྱི་རེད། གཅིག་སོ་སོ་འཚོ་གནས་ཐུབ་ཡ་ཐོབ་ཐང་དགོས་ཀྱི་ཡོད་རེད། འགྲོ་བ་མི་ལ་ཡ་ཨ་ནི་རང་དབང་དགོས་ཀྱི་ཡོད་རེད། ཨ་ནི་འགྲོ་བ་མི་ལ་སོ་སོའི་བདེ་སྐྱིད་སྒྲུབ་ཡ་གི་ཐོབ་ཐང་དགོས་ཀྱི་ཡོད་རེད། བྱས་ཙང་དེ་ཚོ་གཞི་བཞག་པའི་ཐོག་ནས་ཨ་ནི་དྲང་བདེན་དང་རང་དབང་དེ་ཚོ་གཞི་བཞག་པའི་ཐོག་ནས་ད་དེ་ཚོ་སྒྲུབ་ཡ་ལ་ཡ་རང་དབང་དགོས་ཀྱི་རེད། ཐོབ་ཐང་དགོས་ཀྱི་རེད། དེ་གས་དེའི་ཨ་ནི་རང་དབང་མེད་པ་བཟོ་མཁན་ཨ་ནི་གདུག་རྩུབ་ཅན་གྱི་ཨ་ནི་སྲིད་དབང་སྒེར་གཅོད་པ་ག་འདྲས་བྱས་ནས་དེ་ངོ་རྒོལ་བྱེད་དགོས་རེད། ངོ་རྒོལ་དེ་ཚོ་བྱས་བྱས་ནས་ཨ་ནི་སྲིད་དབང་འགྱུར་བ་གཏང་དགོས་བྱུང་ནས་གཏང་དགོས་རེད། ཡིན་ནའི་དེ་གཅིག་རང་སྣང་གང་ཤར་གྱི་གཅིག་ཚོ་འདོད་པ་མེད་ན་ལམ་སང་ཨ་ནི་སྲིད་གཞུང་མགོ་རྟིང་སློག་ཆོག་ཆོག་རེད་པ། དེ་འདྲས་བྱེད་རྒྱུ་ཡོད་མ་རེད། འཆར་གཞི་དགོས་རེད། བྱས་བྱས་ཨ་ནི་དང་པོ་ནས་དཔེ་འཆར་གཞི་དེ་གས་ཆ་ཚང་བཏིང་བྱས་ཨ་ནི་འཆར་གཞི་དེ་ཨ་ནི་གཅིག་གི་མི་རབས་ནས་མི་རབས་ལ་ཡ་ཕན་ཐོགས་ཡག་གི་འཆར་གཞི། འདི་མ་གཏོགས་པའི་གཅིག་གིས་ཁོང་ཚོ་ནང་ནས་ཨ་ནི་གཅིག་གིས་གཙོ་བོ་ད་དཔེ་དེ་རང་བཙན་གསལ་བསྒྲགས་ཀྱི་གཙོ་བོ་ཁྲིད་གནང་མཁན་ཨ་མི་རི་ཀའི་སྲིད་འཛིན་གསུམ་པ་ཇོ་སྲིད་འཛིན་གསུམ་པ་ཆགས་པ་རེད་པ། ཐོ་མཱས་ཇེ་ཧྥེ་སོན་རེད། ཁོ་རང་འདྲ་པོ་ཡིན་ན་ཁོ་རང་འགོ་ཁྲིད་བྱེད་དགོས་བསམ་བྱས་གནང་མི་འདུག་ཨ། ད་མི་དེ་ཚོ་ལ་ག་འདྲས་ཕན་ཐོགས་ཀྱི་རེད། ཁོང་ཚོའི་བདེ་བ་དུ་སྒྲུབ་ཡག་ལ་ག་རེ་ཕན་ཐོགས་ཀྱི་རེད། རང་དབང་ཏན་ཏན་དགོས་རེད། མི་ལ་ཡ་རང་དབང་འདི་གཞན་པ་སུ་གང་གིས་ཕོག་ཐུབ་ཡ་ཡོད་མ་རེད། རང་དབང་སྤྲད་ཀྱི་མི་འདུག་ན་རང་དབང་རྡོག་རོལ་བཏང་གི་འདུག་ན་འདི་སྒྲུབ་ཐུབ་པ་དགོས་རེད་བསམ། དེ་འདྲས་ཀྱི་ཅིག་བསམ་བློ་བློ་རྒྱ་ཆེན་པོ་བློ་ཁོག་ཆེན་པོ་ཨ་ནི་ཅིག་ཕུགས་རྒྱང་རིང་པོ་ཅིག་འཕྲལ་ཕུགས་རྒྱང་གསུམ་གྱི་བསམ་བློ་ཆ་ཚང་བཏང་བའི་གི་ཐོག་ནས་ཨ་ནི་འཆར་གཞི་བཏིང་ནས་ད་འདི་རག་པ་ཡིན་ན་གཞུང་ག་འདྲས་ཅིག་དགོས་རེད། གཞུང་འདི་ཡང་མི་དམངས་ཀྱི་ཨ་ནི་འདོད་པ་དང་མཐུན་པ། ཨ་ནི་མི་དམངས་ཀྱི་བདེ་བ་སྒྲུབ་མཁན་འདི་འདྲས་ཀྱི་ཨ་ནི་གཞུང་ཅིག་དགོས་ཀྱི་རེད། ཨ་ནི་གཞུང་དེ་ཚོའི་གི་ཨ་ནི་ལས་འགན་འདི་རེད་ཟེར། ད་གང་ལྟར་ཅིག་འདིའི་སྐབས་ནས་གཅིག་ནས་གསར་བརྗེའི་གི་ལས་འགུལ་ཅིག་སྤེལ་བྱས་བྱས་ནས་དབྱིན་ཇིའི་གཞུང་ལ་ངོ་རྒོལ་བྱས། གཉིས་ནས་འདི་བྱུང་བའི་གི་རྗེས་ལ་ཨ་ནི་གཞུང་ག་འདྲས་ཟིན་གྱི་རེད། རེད། དམངས་གཙོའི་གཞུང་ཚད་དང་ལྡན་པ་ཅིག་ཟིན་ཡག་ལ་དཔེ་དེ་དུས་ནས་འཆར་གཞི་ཆ་ཚང་བཏིང་བྱས་བྱས་ཨ་ནི་དབྱིན་ཇི་ལ་ཡ་ད་ང་ཚོ་དབྱིན་ཇི་དང་འབྲེལ་བ་བཅད་ཀྱི་ཡིན། ཨ་ནི་ད་ལྟ་འབྲེལ་བ་བཅད་ཀྱི་ཡིན་ཟེར་དུས་ད་སོ་སོས་འབྲེལ་བ་བཅད་པ་དེ་ཅིག་གི་དཔང་པོ་རོབ་དེ་འཛམ་བུ་གླིང་། འཛམ་གླིང་གི་ཨ་ནི་དཔང་པོ་མཛད་རོགས་བྱེད། ད་ང་ཚོས་འདི་བྱེད་དགོས་ཡ་འདི་དབྱིན་ཇིའི་གཞུང་གི་ཨ་ནི་དཔེ་ད་ལྟ་བར་དུ་ང་ཚོས་གི་བདེ་སྡུག་ཞུས་པ་འདི་ག་ལ་ཡ་ཁྱོན་ནས་མ་ཉན་ནས་ད་དུང་དྲག་སྤྱོད་ཁོ་རའི་བེད་སྤྱོད་བཏང་བྱས་བྱས་ནས་ང་ཚོ་འདི་ག་དེ་ལ་ཡ་ཨ་ནི་སྣང་མེད་དང་མཐོང་ཆུང་བྱས་བྱུང་། ཡིན་དུས་ད་འདི་བཟོད་ཐུབ་ཡ་མི་འདུག་བྱས་ཙང་མ་འདོད་བཞིན་དུ་ཨ་ནི་ང་ཚོ་ལོགས་ཀ་བྱེད་ཀྱི་ཡོད་ས་རེད། དེ་དང་ཨ་ནི་གཅིག་ཞི་བའི་ཐོག་ལ་ཡིན་ན་ཞི་བའི་དུས་ལ་ཡ་དབྱིན་ཇིའི་མི་དེ་ཨ་ནི་ང་ཚོ་མི་རིགས་གཅིག་པ་ཡིན་པའི་ཆ་ནས་ག་དུས་ཡིན་ནའི་མཛའ་གྲོགས་གནས་ཀྱི་རེད། ཨ་ནི་དམག་འཁྲུག་སྐབས་ལ་ཡང་དགྲ་བོ་ཆགས་ཀྱི་རེད་ཟེར་བྱས་བྱས་ཨ་ནི་ད་དམག་དེ་ཚོ་རྒྱབ་དུས་དེ་འདྲས་ཀྱི་ངོ་བོ་ཆ་ནས་རྒྱབ་རེད་བ་ལགས། རེད་ཡ། ད་དེ་རང་བཙན་གསལ་བསྒྲགས་ཀྱི་ནང་ན་ཉམས་ཞིབ་པ་ཚོས་བརྗོད་པ་ལྟར་ན་ཅིག་ནང་དོན་ཁག་ནས་གི་ན་ནང་དོན་ད་འཆར་གཞི་ཁག་ལྔ་དགོས་ཆོག་གི་འདུག་ལབ་གི་འདུག་བ། དང་པོ་དེ་ངོ་སྤྲོད་ཅིག་བྱས། གཉིས་པ་དེ་ད་དེ་གི་དམིགས་ཡུལ་ཅིག་བྱས། ད་ང་རང་ཚོ་འདྲ་ན་སྔོན་འགྲོ་འདྲ་བོ་ཅིག་དེ། གསུམ་པ་དེ་ད་དབྱིན་ཇིའི་རྒྱལ་པོ་ལ་སྐྱོན་འཛུགས་བྱ་གི་འདུག་བ། སྐྱོན་འཛུགས་བྱ་ཡ་གི་ན་སྐྱོན་ད་རིགས་27་ཅིག་འདུག་བ། 27་གི་ནང་ན་དཔེར་ན་ཅིག་དཔྱ་ཁྲལ་མཐོ་རུ་བཏང་ཡ་དང་། ད་ཅིག་གོང་དུ་སོང་ཡ་གི་ག་དུས་ཡིན་ན་ར་དྲག་ཤུགས་བེད་སྤྱོད་བཏང་ཡ་དང་། ཡང་ཅིག་མཐོང་ཆུང་བྱ་གི་ཡོད་པ་དང་། དེ་འདྲ་གི་སྐྱོན་27་ཅིག་ནས་ད་ང་རང་ཚོ་ཡོང་ནས་བསྡད་ཐབས་མི་འདུག་ཟེར་ནས་གསུངས་ཏེ་བཀོད་འདུག་བ། ད་རུང་ཅིག་གོང་དུ་ངོ་སྤྲོད་བྱེད་ཡ་གི་ནང་གི་ད་འདི་རང་བཙན་གསལ་བསྒྲགས་ཀྱི་ནང་ན་ཨ་མི་རི་ཀ་གི་གཞུང་ཟེར་བ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ཏེ་ངོ་སྤྲོད་བྱས་སོང་། ད་རུང་དེ་ན་ཡོད་ཡ་ཅིག་གལ་སྲིད་ཅིག་གཞུང་དེ་གི་མི་མང་གི་ད་མངོན་འདོད་དེ་ཚོ་སྒྲུབ་མ་ཐུབ་པ་ཡིན་ན་གཞུང་དེ་མགོ་རྟིང་སློག་ཆོག་གི་རེད་ཟེར་ཏེ་ར་གསལ་བོ་བཀོད་འདུག་བ། ལའང་གཞུང་དེ་འགྱུར་བ་བཏང་ཆོག་གི་རེད་ཟེར། ད་ལྷག་པར་དུ་ད་དབྱིན་ཇིའི་གཞུང་གི་ ཨ་མི་རི་ཀ་ནང་བསྡད་མཁན་ད་གཞིས་ཆགས་སོགས་རོགས་དེའི་སྐབས་དེ་ལ་ཡ་མངའ་སྡེ་ཞུ་ནས་རྦད་དེ་རང་མི་འགྲིག་རོགས། དེ་13་དེ་གས་དེའི་ཐོག་ལ་ཁྲལ་ཞེ་པོ་ཅིག་བརྒྱབ། ཡིན་ནའི་ཁོ་ཚོ་དེ་གས་དེའི་གི་བདེ་སྡུག་ཞུ་མཁན་གྱི་འཐུས་མི། ཨིན་ཇིའི་གི་རྦད་དེ་གྲོས་ཚོགས་ནང་ལ་ཡ་དེ་དུས་ཨིན་ཇིའི་གྲོས་ཚོགས་ཚོགས་ཀྱི་འདུག་རྦད་དེ། རྒྱལ་པོ་ཇོརྗ་ཡིན་པ་ཡིན་ནའི་མ་ཅིག་གསལ་བསྒྲགས་གནང་ས་ཚང་མ་ཕར་སྙན་སེང་ཞུ་ཡ་དེ་གྲོས་ཚོགས་ལ་རེད་འདུག་ཡིན་ནའི་གྲོས་ཚོགས་ནང་ལ་ཡ་ཨ་ནི་ཨ་མི་རི་ཀ་ནང་ལ་ཡོད་པའི་གི་ཨ་ནི་མི་སེར་སྤེལ་ཡུལ་གྱི་ས་གནས་13་དེའི་གི་འཐུས་མི་ཁྱོན་ནས་མི་འདུག་ཨ། ཁོ་ཚོའི་བདེ་བ་སྡུག་བསྔལ་ཐོག་ལ་ཞུ་མཁན་ཅིག་མེད། བྱས་ཙང་ད་ཁྲལ་ཞེ་པོ་ཅིག་བརྒྱབ། ཨ་ནི་ཡང་ཁོ་ཚོ་ཡང་ཐོབ་ཐང་རབ་ཅིག་ཕ་གིའི་ཨ་ལས་སོ་སོའི་བདེ་སྡུག་ཞུ་ས་ཅིག་ནས་མེད་དེ་ངས། བྱས་ཙང་དེ་འདྲའི་གི་ཆ་ནས་ད་དེ་འདྲའི་འདྲ་བའི་གཞུང་སྲིད་དབང་སྒེར་གཅོད་པ་ད་པའི་མི་མང་གི་བདེ་སྡུག་ལ་བསམ་ཤེས་ཅིག་མ་བྱེད་མཁན། ཨ་ནི་ག་དུས་ཡིན་ན་དྲག་གནོན་བྱེད་མཁན་དེ་ཚོ་ལ་ཡང་ད་ངོ་རྒོལ་བྱེད་ཡག་གི་བློ་ཁོག་དགོས་རེད། ངོ་རྒོལ་བྱེད་ཡག་གི་ཐོབ་ཐང་ཡོད་རེད། གང་ཡིན་ཟེར་ན་ཨ་ནི་ད་ད་གིན་ཞུས་ནང་བཞིན་གྱི་གཅིག་གི་སོ་སོ་ཡ་ལྷན་སྐྱེས་ཀྱི་ཐོབ་ཐང་ཞུ་ནས་མི་མང་སོ་སོ་སོ་ལ་ཡ་གཅིག་ནས་སོ་སོའི་འཚོ་རྟེན་གྱི་ག་འདྲས་བྱས་འཚོ་བ་ག་འདྲས་སྐྱེལ་གྱི་ཡིན་མིན། མི་ཚེ་ག་འདྲས་སྤེལ་གྱི་ཡིན་མིན་དེའི་ཐོབ་ཐང་ཡོད་རེད། རང་དབང་གི་ཐོབ་ཐང་ཡོད་རེད། བདེ་སྐྱིད་སྒྲུབ་ཡ་ཐོབ་ཐང་ཡོད་རེད། ཐོབ་ཐང་དེ་ཚོ་རྡོག་རོལ་བཏང་གི་ཡོད་ན་དྲང་བདེན་མེད་པ་ཅིག་བྱེད་ཀྱི་འདུག་ན་དེ་ཚོ་ཡ་ཅིག་ངོ་རྒོལ་སྤེལ་དགོས་རེད་ཟེར་དང་། དེ་ཚོ་ཅིག་འགྱུར་བ་གཏང་དགོས་རེད་ཟེར་ཏེ་འགྱུར་བ་བཏང་སྟངས་དེ་ཡང་ལམ་ལུགས་ཞེ་པོ་ཅིག་གསལ་པོ་བཀོད་བཞག་རེད་ནའང་། རེད། ད་རང་བཙན་གསལ་བསྒྲགས་ཀྱི་ནང་གི་ད་ལྟ་ཅིག་ད་མང་པོ་ཞིག་གིས་བརྗོད་པ་ལྟར་ན་ཚིག་གལ་ཆེ་ཤོས་དེ་ད་མི་ཚང་མ་འདྲ་མཉམ་ཡིན་ལབ་ཡ་དེ་ཆགས་ཀྱི་འདུག་བ། ལའོ། ད་མི་ཚང་མ་འདྲ་མཉམ་ཡིན་ལབ་ཡ་དེ་ད་ཅིག་ཨ་མི་རི་ཀ་གི་རྩ་ཁྲིམས་བཟོ་ཡ་དང་ད་ཨ་མི་རི་ཀ་གི་སྲིད་སྐྱོང་སྟངས་ཀྱི་ཐད་ནས་དཔེ་ཤུགས་རྐྱེན་ཆེན་པོ་ཆགས་ཡ་གི་ད་གཞི་འཛིན་ས་གཙོ་བོ་ཅིག་ཆགས་ཀྱི་ཡོད་ཀ་རེད་བ། ལགས་རེད། ད་གཙོ་བོ་ད་མི་ཚང་མ་འདྲ་མཉམ་ཡིན་ཟེར་ཡ་དེ་དེ་ཞེ་པོ་ཅིག་གནད་འགག་ད་དེང་སང་ཡིན་པ་ཡིན་ནའི་ཨ་མི་རི་ཀ་ཙམ་མ་རེད། དམངས་གཙོའི་ལམ་ལུགས་བཤད་ནའི་རེད། ང་རང་ཚོ་བོད་ཀྱི་གནས་ཚུལ་བཤད་པ་ཡིན་ནའི་རེད། ག་རེ་བཤད་པ་ཡིན་ནའི་ད་ང་ཚོ་དེ་ཡ་ཅིག་གི་འདྲ་མཉམ་མེད་པའི་སྐབས་ཅིག་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། འདྲ་མཉམ་མེད་པའི་སྐབས་ལ་ཡ་ཨ་ནི་ཅིག་གི་འབུ་ཆེ་གི་ཆུང་བ་ཟ་ཡ་འདྲ་པོ། ཨ་ནི་ཅིག་ཐུབ་ཚོད་བཏང་ཡ་འདྲ་པོ། ཨ་ནི་གཉའ་གནོན་བཤུ་གཞོག་བཏང་ཡ་འདྲ་པོ། དྲག་གནོན་བྱེད་ཡ་འདྲ་པོ་དེ་བྱེད་དུས་ད་འདྲ་མཉམ་དེ་མ་བྱུང་ཙང་ཨ་ནི་དེ་དཀའ་ངལ་དེ་འཕྲད་ནས་འཐབ་རྩོད་བྱེད་དགོས་ཡ་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་བྱེད་དུས་ཅིག་འདྲ་མཉམ་ཟེར་ཡ་ཚིག་དེ་ཞེ་པོ་ཅིག་གི་གནད་འགག་དང་མི་ཚང་མ་དེའི་སྐབས་ད་ཅིག་གི་ཡེ་ཤུ་གི་ཆོས་ཀྱི་བཤད་སྟངས་རེད། ཅིག་འཇིག་རྟེན་བཀོད་པ་པོ་ལ་ཡ་ཁོང་ཚོས་ངོས་འཛིན་བྱེད་ཀྱི་ཡོད་ཙང་ཨ་ནི་ཅིག་འཇིག་རྟེན་བཀོད་པ་པོ་དེ་གི་ཨ་ནི་མི་བཟོ་དུས་ཨ་ནི་རྦད་དེ་ཚང་མ་འདྲ་མཉམ་བཟོས་ཡོད་རེད་ཟེར་ཡ་རེད། བཀའ་མོལ་བྱེད་ཡོད་རེད་བ། བྱས་ཙང་ཚང་མ་ད་འདྲ་མཉམ་ཡིན་པ། ད་དེ་ཞེ་པོ་ཅིག་གནད་འགག་ཅིག་བྱས་ཙང་དེ་འདྲའི་གི་ཆ་ནས་ད་ཇུ་གོ་ཨ་མི་རི་ཀའི་གི་རྩ་ཁྲིམས་རྦད་དེ་1789་རེད་དུ་བ་ཅིག་བཟོས། དེ་འདྲའི་གི་སྐབས་ལ་ཡིན་ནའི་འདྲ་མཉམ་རང་གི་ད་དེའི་གི་ཅིག་གི་ལྟ་བ་དེ་ལ་ཡ་ཅིག་གཞི་བཅོལ་བྱས་ནས་བཟོས་བཞག་རེད་བ། ཨ་ནི་ད་ག་ནང་བཞིན་ཨ་མི་རི་ཀའི་གི་ད་ལྟ་འདྲ་མཉམ་གི་སྐབས་དེ་ནས་ད་ཅིག་དེང་སང་འགྲོ་བ་མིའི་ཐོབ་ཐང་རྩོད་པ་ཡིན་ནའི་རེད། ཨ་ནི་དེའི་སྐབས་ལ་ཡ་ད་ཧྥ་རན་སི་ནང་ལ་གསར་བརྗེ་བྱུང་བ་རེད། ཧྥ་རན་སི་གསར་བརྗེ་ད་ཨ་མི་རི་ཀ་ནང་བཞིན་མིན་པ་ཞིག་ཞེ་པོ་ཅིག་ད་མི་གསོད་ཁྲག་སྦྱོར་དང་ཡང་མི་སྒེར་སོ་སོའི་གི་ཅིག་གི་དབང་ཆ་ཡོང་ཡ་ལ་དེ་འདྲས་ཀྱི་འབད་རྩོལ་བྱས་ཡོད་རེད། དེ་ཡིན་ནའི་དེ་ཚང་མ་ད་ཅིག་འདྲ་མཉམ་མེད་པའི་གི་གནས་སྟངས་ག་པར་ཡོད་ནའི་ད་དེ་འདྲ་མཉམ་ཡོང་ཡ་ལ། རེད། འདྲ་མཉམ་མེད་ན་ཨ་ནི་རང་དབང་མེད་པ། རང་དབང་མེད་པ་མེད་ན་ཨ་ནི་བདེ་སྐྱིད་མེད་པ། དེ་འདྲའི་ཆ་ནས་ད་འདྲ་མཉམ་དེ་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། ད་འདྲ་མཉམ་དང་གནད་འགག་ཆགས་ཡ་དང་ཡིག་ཆ་མང་པོ་ཞིག་གི་ནང་ཐོན་ཡོད་རེད། ད་ཡིན་ན་ཡང་ཅིག་ཚང་མ་གི་ཧ་གོ་དགོས་ཡ་ཞིག་ལ་ཡང་ཨ་མི་རི་ཀའི་ལོ་རྒྱུས་ནང་ནའང་འདྲ་མཉམ་མ་ཡིན་པའི་གནས་ཚུལ་ཡང་མང་པོ་ཞིག་བྱུང་ཡོད་རེད། ཞུས་ཙང་འདྲ་མཉམ་མ་ཡིན་པའི་གནས་ཚུལ་མང་པོ་ཞེ་པོ་བྱུང་ཡོད་རེད། ལྷག་པར་དུ་ཡང་ད་རྒྱལ་རབས་ནང་ལ་བྱས་པ་ཡིན་ན་ཨ་ནི་གཅིག་ནས་ད་གིན་ནང་བཞིན་ད་ཞུས་པ་ནང་བཞིན་ཨ་མི་རི་ཀ་དེ་ཨ་ནི་འཛམ་གླིང་གསར་པ་ཡིན་པ་བྱས། ཡིན་ནའི་དེའི་ནང་ལ་ཡང་ཡུལ་བདག་མི་རིགས་ཡོད་རེད་བ། གདོད་མའི་མི་རིགས་ཚོ་American Indian་ཞུ་བ། ད་དེ་ཚོའི་ཐོག་ལ་ཨ་ནི་དང་པོ་འགོ་སྟོད་ཡོང་མཁན་གྱི་ད་ཅིག་གི་ཕྱི་ནས་ལྷག་པར་དུ་ཡོ་རོབ་ནས་གཙོ་བོ་ཡོང་མཁན་ཨ་ནི་ཕྱི་ལོགས་ཀྱི་མི་ཚོས་ཀྱི་ཁོང་ཚོའི་ཐོག་ལ་ཡང་བྱ་སྤྱོད་སྤེལ་སྟངས་མང་པོ་ཅིག་ད་ཅིག་གི་ཁྱོན་ནས་ཚད་ལྡན་མ་བྱུང་པ་དང་། དེང་སང་ཡིན་ནའི་ཅིག་དགོངས་དག་ཐུགས་བདེན་ཞུ་དགོས་ཡ་འདྲ་པོ་དང་། ཨ་ནི་ཁོང་ཚོ་དམིགས་བསལ་གྱི་ཅིག་གི་ལས་གཞི་སྤེལ་ཡ་དང་དེ་འདྲས་བྱེད་ཡ་ཚོར་བ། བྱས་ཙང་དེ་འདྲས་བྱུང་ཡོད་རེད། ཨ་ནི་མི་རིགས་ནག་པོ་ལ་ཡ་ཅིག་གི་ད་མཐོང་ཆུང་དང་དབྱེ་འབྱེད་དེ་འདྲས་ཀྱི་ཆ་ནས་ཨ་ནི་ག་སོ་རེད། བྲན་གཡོག་དགོས་ཡ་གི་གནས་ཚུལ་ད་དེ་བས་ཞེ་པོ་ཅིག་ཨ་མི་རི་ཀའི་གི་ད་ལོ་རྒྱུས་ནང་ལ་ཡ་ཅིག་མི་ནག་ལོ་རྒྱུས་རེད། ཨ་ནི་ད་ག་ནང་བཞིན་ཅིག་བུད་མེད་ཀྱི་ཐོག་ལ་ཡིན་ནའི་ད་སྐྱེས་ཕོ་མོ་གི་དབྱེ་འབྱེད་རབ་ཅིག་ག་ཚོད་མི་འདུག་ཟེར་ན་བྱོས་བྱས་ནས། ལྷག་པར་དུ་ཨ་མི་རི་ཀའི་བུད་མེད་ཚོ་ལ་ཡ་ད་འོས་ཤོག་བསྡུ་ཡ་ཐོབ་ཐང་དེ་ཚོ་1920འི་ནང་ལ་མ་གཏོགས་ཨ་ནི་ཅིག་སྤྲད་མ་སྤྲད་པ་དེ་འདྲས་བྱུང་ཡོད་རེད། རེད་དེ་ད་དེ་གས་ཚང་མ་ཐུགས་ཞིབ་ཅིག་གནང་པ་ཡིན་ན། དེ་འདྲས་ཡོད་པ་དེ་གས་དེ་ངོས་འཛིན་གྱི་ཐོག་ནས་དེ་ཚོའི་ཐོག་ལ་འཐབ་རྩོད་བྱས་འབྱོར་བ། རེད། འཐབ་རྩོད་བྱས། ལྷག་པར་དུ་ད་ལྟ་ད་རྦད་དེ་མི་རིགས་ནག་པོ་བྲན་གཡོག་དེ་ཡིན་པ་ཡིན་ན། རྦད་དེ་1960འི་ནང་ལ་ཡ་ཨ་ནི་སྤྱི་དམངས་ཐོབ་ཐང་གི་ལས་འགུལ་དེ་གས་གཅིག་སྤེལ་བཞག་དུས་ག་ལ་ཡ་ཨ་ནི་སྲིད་འཛིན་ལིན་ཁོན་གྱི་སྲིད་འཛིན་16པ་ལིན་ཁོན་གྱིས་མི་རིགས་ནག་པོ་བྲན་གཡོག་དགོས་ཡ་གི་གནས་ཚུལ་དེ་ཚོ་མེད་པ་བྱས་པའི་བཅིངས་འགྲོལ་བཏང་ཆ་ཚང་བྱས་པ་རེད་བ། ད་དེང་སང་མི་རིགས་འདྲ་མཉམ་ཆགས་ཡ། ཨ་ནི་སྐྱེས་ཕོ་མོ་འདྲ་མཉམ་ཆགས་ཡ། ད་དེ་ཚོ་ཚང་མ་རྩ་བའི་ཡག་པོ་མ་བྱུང་པའི་གནས་ཚུལ་མང་པོ་ཅིག་ཡོད་རེད། རེད། རེད་དེ་དེ་ཚོ་ཚང་མ་ལ་ཡ་ད་ཡོ་བསྲང་བྱེད་བྱས། དེ་ཚོ་ཚང་མ་ལ་ཡ་ད་ནོར་བཅོས་དུ་མ་སོང་ནས་སྐྱོན་བྱས། རེད་བ། དེང་སང་ཡིན་ནའི་ཅིག་གནས་ཚུལ་ཁ་ཤས་ཁ་ཤས་ཅིག་དགོངས་སེལ་ཞུས་བྱས་བྱས་ནས་ཨ་ནི་གུན་གསབ་གནང་ཡ་རེད་བ། འདུག་སེ་གནང་བྱེད་དུས་ག་ལ་ཡ་ཅིག་ལམ་ལུགས་དང་གཞི་རྩའི་གི་གཞི་རིམ་ལྟ་བ་ཅིག་ཡོད་རེད་བ། རེད། འདི་ཞེ་པོ་ཅིག་དང་པོ་ཅིག་གི་ཨ་མི་རི་ཀའི་གི་རྒྱལ་ཁབ་དབུ་བརྙེས་མཁན་གྱི་ད་མེས་པོ་དམ་པ་དེ་ཚོ་ཞེ་པོ་ཅིག་རླབས་ཆེན་པོའི་གི་བསམ་བློ་བཏང་བྱས་བྱས་ནས་བང་ཅིག་བསྒྲིགས་ནས་མར་ཆ་ཚང་ཡིག་ཐོག་ལ་བཀོད་བཞག་དུས་ད་ཁྲིམས་ཀྱི་དབང་སྒྱུར་བྱས་བྱས་ནས་མི་བྱེ་བྲག་པའི་དབང་སྒྱུར་མིན་པ་བྱས་ཙང་དེ་འདྲའི་གི་ཆ་ནས་ད་ག་རེ་ཡིན་ནའི་ཅིག་ལུང་པ་དེའི་ནང་ལ་ཅིག་རང་དབང་འཐབ་རྩོད་བྱེད་ས་ཡོད་བསམ་བྱེད་ཡ་དང་ཅིག་འདྲ་མཉམ་མེད་ན་འདྲ་མཉམ་འཐབ་རྩོད་བྱེད་གོ་སྐབས་གཅིག་པོ་ཡོད་ཟེར་བ་རེད། གོ་སྐབས་གཅིག་པོ་མེད་ན་འཐབ་རྩོད་བྱེད་ཡ་ཡོད་བསམ་པ་དང་ཡོད་བསམ་པ་བྱས་པ་ནང་བཞིན་གྱི་ཅིག་ལས་འགུལ་བྱས་པ་ཡིན་ན་དེ་བྱས་ད་དཔེ་དེ་ཁ་སང་ཁེ་ཉིན་གྱི་ད་ལྟ་རང་བཙན་དུས་ཆེན་ཉིན་མོ་དེ་རུ་དར་བསྒྲིལ་བྱས་འགྲོ་ཡ་དེ་ཡིན་པས་ན་ཨ་མི་རི་ཀའི་ནང་ལ་ད་མི་རིགས་སྟོབས་ནག་པོ་དེ་ཡོད་རེད་བ། རེད་རེད། ཡིན་དུས་ག་ལ་ཡ་བོད་པ་ཚོ་ཕ་གི་ཕི་ལ་ཌེལ་ཕི་ཡ་དེ་གནད་འགག་ཞིག་ཆགས་ཀྱི་ཡོད་རེད། བོད་པ་40་50་ལས་ཡོད་མ་རེད་དེ། དེ་གས་དེ་ཅིག་རུབ་རུབ་བཟོས་བྱས་བྱས་ནི་ད་དཔེ་ཁ་སང་ཨ་ནི་རུ་དར་ནང་ལ་གཡག་དེ་ཅིག་ཁྲིད་ཨ་ནི་ཡ་གི་པོ་ཏ་ལ་ཕ་གི་དེ་ཅིག་བྱས་བྱས་འགྲོ་དུས་ག་ལ་ཡ་དངོས་གནས་དྲང་གནས་ཨ་མི་རི་ཀའི་ནང་ལ་མི་རིགས་མང་པོ་ཞེ་པོ་ཅིག་ཁ་སང་གཅིག་པོ་ནང་ལ་རྒྱལ་ཁབ་46་ནས་ཨ་ནི་མི་8000་ཅིག་མི་སེར་གསར་པ་ཆགས་པ་རེད་བ། དེ་འདྲའི་ནང་བཞིན་ཨ་མི་བོད་པ་ཚོས་གས་དཔེ་དེ་སོ་སོ་དེ་ལ་ཡོད་སོ་སོའི་རིག་གཞུང་སོ་སོའི་གི་རྩ་དོན་དུ་མ་སོ་དེ་གས་ཚང་མ་ཅིག་སྟོན་ཡག་ལ་ཡ་གོ་སྐབས་ཅིག་ལེན་པ་རེད་བ། རེད། ཡང་གོ་སྐབས་དེ་ཡང་ཅིག་ཆོག་གི་མ་རེད། ཁྱེད་རང་ཚོ་བོད་པ་རེད་འགྲིག་གི་མ་རེད་ཟེར་མཁན་ཡོད་མ་རེད་བ། རེད། ཨ་མི་རི་ཀ་ཡིན་པའི་རྗེས་ལ་ཨ་མི་རི་ཀའི་མི་ལ་ཡ་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ད་ཅིག་གི་གོ་སྐབས་ཞེ་པོ་ཡོད་དེ་ངས་དང་རྩ་བའི་ཅིག་ལོ་རྒྱུས་ནང་ལ་ཡ་ད་མུན་ནག་གི་ལོ་རྒྱུས་ཅིག་གི་མི་རིགས་དབྱེ་འབྱེད་དང་ཕོ་མོ་འདྲ་མཉམ་མེད་པ་དེ་འདྲས་བྱུང་ཡོད་རེད། རེད། ཡང་ལྷག་པར་དུ་གདོད་མའི་མི་རིགས་ཚོའི་ཐོག་ལ་ཡིན་ནའི་ཡག་པོ་རང་བྱུང་ཡོད་མ་རེད་དེ། ཡིན་ནའི་ཡང་དེ་གས་ཚང་མ་ལ་ཡ་ཅིག་གི་བསམ་ཤེས་བྱས་བྱས་ནས་འཇུག་སྒོ་ཡ་དེ་གས་དེ་འགྲིག་པ་བཟོ་ཡག་གི་ཅིག་གི་བསམ་བློ་བློ་རྒྱ་ཆེན་པོ། ཕུགས་རྒྱང་རིང་པོའི་བསམ་བློ་བཏང་ཡ། ཅིག་མི་རབས་ནས་མི་རབས་ལ་ཡ་ཅིག་གི་ག་རེ་ཡིན་ནའི་ཅིག་གོ་སྐབས་ཡིན་ནའི་རེད། གནས་སྟངས་ཡིན་ནའི་རེད། བཟང་ལ་བཏང་ཡག་གི་འབད་རྩོལ་བྱེད་ཡ་ཅིག་ཡོད་རེད་བ། རེད། ད་དེ་ཞེ་པོ་ཅིག་དང་འབད་རྩོལ་བྱེད་ས་ཡོད་པ་ཅིག་རེད་དོ། ད་དེ་ལ་བརྟེན་ནས་ད་ཨ་མེ་རི་ཀ་འདི་ཅིག་འཛམ་གླིང་གི་སྟེང་གི་ད་མང་གཙོ་གི་མིག་དཔེ་ལྟ་ས་ཅིག་ཆགས་ཡོད་རེད་བ། ལགས་རེད། རེད། ད་ད་རུང་དེའི་གོང་དུ་ང་གཉིས་ངོ་སྤྲོད་བྱ་ཡ་སྒང་ལ་ད་བརྙན་པར་མང་པོ་ཞིག་བསྟན་སོང་། བརྙན་པར་དེའི་ནང་ལ་ད་ཅིག་ཨ་མེ་རི་ཀ་གི་ད་7་པའི་ཚེས་པ་4་ད་རྒྱལ་སྟོན་དུས་ཆེན་ལ་འདྲ་གི་རང་བཙན་དུས་ཆེན་གི་ཉིན་མོ་འདི་སྲུང་བརྩི་བྱ་ཡ་སྒང་ལ་ཅིག་ཤོག་སྦག་རྒྱག་ཡ་དང་ད་ཅིག་ཡང་རི་སྦྲང་གོམ་བགྲོད་བྱ་ཡ་དང་ཡང་དེ་བཞིན་དུ་ཅིག་གཞས་སྣ་འཁྲབ་སྟོན་བྱ་ཡ་དང་དེ་ལ་སོགས་པ་མང་པོ་ཞིག་ད་རུང་ཅིག་གོང་དུ་ངོ་སྤྲོད་བྱ་ཡ་སྒང་ལ་ད་ཨ་མེ་རི་ཀའི་ནང་གི་ལོ་རྒྱུས་ནང་གི་ད་གནས་གལ་ཆེན་ཕི་ལ་ཌེལ་ཕི་ཡ་ནང་དུ་ཡོད་པའི་བོད་པ་དེ་ཚོ་གི་ཡང་དེ་ནང་ལ་མཉམ་ཞུགས་བྱས་པའི་གནས་ཚུལ་དེ་ར་ངོ་སྤྲོད་བྱས་སོང་། ད་འདྲ་ཞིག་དེ་ནས་ཡོང་ན་ཅིག་ཨ་མེ་རི་ཀ་འདི་ཅིག་ཕྱི་མི་གཞིས་ཆགས་ཀྱི་རྒྱལ་ཁབ་ཅིག་ལྟ་བུ་ཅིག་ཆགས་ཀྱི་ཡོད་ཙང་ད་བོད་པ་མང་པོ་ཞིག་འདི་ལ་སླེབས་པ་ལ་བརྟེན་ནས་ཅིག་སོ་སོ་བོད་པ་ཡིན་པའི་ངོས་ནས་ཡང་ཨ་རིའི་མི་སེར་ཡིན་པ་དང་ཡང་ཨ་རི་གི་ལས་འགུལ་ནང་ལ་མཉམ་ཞུགས་བྱས་ན་ང་རང་ཚོ་བོད་དོན་ལ་ཡང་ཅིག་ཁེ་ཕན་ཡོང་བ་ཅིག་ཆགས་ཀྱི་མི་འདུག་བས། ལགས་འདུག་ད་དེ་མང་པོ་ཅིག་གིས་བཤད་ཡ་ལ་ཡ་དངོས་གནས་དྲང་གནས་ཅིག་ཨ་མི་རི་ཀའི་འདི་གཟི་བརྗིད་ཆེ་ཤོས་ཅིག་འདི་རེད་ཟེར་གྱི་འདུག་ཅིག་ཨ་མི་རི་ཀའི་མི་སེར་ཆགས་པ་ཡིན་ན་ཨ་མི་རི་ཀ་གཅིག་པོ་གི་འདིའི་ནང་ལ་ཡ་ཅིག་གི་ད་ཨ་མི་རི་ཀ་ལ་རྒྱལ་ཞེན་རེད་བ། ཨ་མི་རི་ཀའི་ནང་ལ་ཡ་ཅིག་གི་རང་དབང་ཡོད་པའི་གི་དགའ་སྣང་ཨ་ནི་ཨ་མི་རི་ཀ་ལ་ཡ་ཅིག་གི་ད་ཞབས་ཞུ་རུ་ག་རེ་ཞུ་གི་ཡོད་ནའི་དེ་གས་འདི་གཅིག་པོ་མིན་པ། ཅིག་གི་རང་རང་སོ་སོ་ཡོང་ཁུངས་ཀྱི་མི་རིགས་དཔེ་དེ་ད་བོད་པ་ཚོ་ཡིན་ན་བོད་རིགས་ཡིན་པའི་ཆ་ནས་ཅིག་གི་ཨ་མི་རི་ཀའི་གི་མི་སེར་ཡིན་ནའི་ཡིན་ཡ་དེ་བོད་པ་ཡིན་པ། བྱས་ཙང་བོད་པའི་གི་གནས་ཚུལ་ཐོག་ལ་བཤད་ཡ་ཡིན་པ། བྱས་ཙང་ཨ་མི་རི་ཀའི་མི་སེར་ཡིན་ན་རྒྱལ་ཁབ་གཞན་པ་ག་ནས་ཡོང་ཡིན་ན་འདི་དང་འགལ་ཟླ་ཁྱོན་འགྲོ་གི་ཡོད་མ་རེད་ཟེར་བ་རེད་བ། འགལ་ཟླ་མ་འགྲོ་བའི་སྒང་ལ་ཡ་ད་ཅིག་གི་བོད་པ་ཡིན་ན་ད་བོད་པའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་གཅིག་ནས་བོད་དེ་ཞུ་གཏུག་བརྒྱབ་བྱས་གྲོས་ཚོགས་འཐུས་མི་ཚོ་དང་བཅས་བྱས་ང་ཨ་ནི་ངས་ཁྱེད་རང་ལ་འོས་ཤོག་བླུག་གི་ཡོད། བྱས་ཙང་ང་ཚོའི་གནས་ཚུལ་འདི་འདྲས་འདི་འདྲས་ཆགས་ཀྱི་འདུག་བོད་ནང་དཀའ་ངལ་འདི་འདྲས་འདུག་ད་སྐུ་ལུས་མེ་སྲེག་བཏང་མཁན་199་ཙམ་འདྲ་བྱུང་ཚར་རེད། ད་ཁྱེད་རང་ཚོ་གཅིག་གནང་གི་མིན་པས་ཟེར་དུས་ཅིག་ང་ཁྱེད་རང་ལ་འོས་བླུག་གི་ཡོད་ཟེར་དུས་ག་ལེ་བས་རང་བཞིན་དོ་སྣང་བྱེད་ཡ་རེད་བ། རེད། འདི་འདྲས་ཀྱི་ཅིག་སྤོབས་པ་ཆེན་བྱེད་ཡ་ད་ལས་འགུལ་ག་པ་ལ་ཡིན་ནའི་རེད། གོ་སྐབས་ག་པ་ཡིན་ནའི་རེད། ཅིག་གི་བོད་པ་ཡིན་པ་དང་དེ་སྔ་ཅིག་བོད་པ་ཕྱི་ལོགས་ནས་ཡོང་བསྡད་མཁན་གྱི་མི་ཅིག་རེད་ཟེར་བྱས་བྱས་ནི་ཁོ་དབྱེ་བ་ཁྱོན་ཕྱེ་གི་ཡོད་མ་རེད་བ། རེད་རེད་རེད། སོ་སོས་ད་ཅིག་འཇོན་གྱི་ཡོད་ན་ཨ་ནི་ཤེས་བྱ་ཡོན་ཏན་ཡག་པོ་ཡོད། ཨ་ནི་ཅིག་དཔུང་པ་མཉམ་འདེགས་བྱེད་ཐུབ་ཀྱི་ཡོད་ན་ད་གོ་སྐབས་ཞེ་པོ་ཅིག་ཡོད་དེ། ངས་བྱས་ཙང་དེ་འདྲ་བྱེད་དུས་ཨ་མི་རི་ཀ་འདི་གི་གཟི་བརྗིད་འདི་གཅིག་ནས་ད་དམངས་གཙོ་ཡིན་པ་འདི་གཅིག་གི་དམངས་གཙོ་གྲངས་མང་གི་མི་མང་ང་དེ་ཡ་གཙོ་བྱས་མེད་པ་བྱས། རེད། གྲངས་ཉུང་མི་རིགས་དེ་གས་འདི་གི་ཨ་ནི་ཐོབ་ཐང་སྲུང་སྐྱོབ་བྱེད་ཡ། རེད། ད་གྲངས་ཉུང་ཞེ་པོ་ཅིག་གནད་འགག་རེད། རེད། ད་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་བྱ་གི་དཔེ་མཚོན་ཞིག་ད་ལྟ་ང་རང་ཚོ་བསྟན་བཞིན་པ་ད་ཕི་ལ་ཌེལ་ཕི་ཡ་གི་ནང་ད་བོད་པ་ཉུང་ཉུང་ཞིག་མ་གཏོགས་མེད་ཡ་ད་ཚོ་གོམ་བགྲོད་བྱེད་ཡ་དེ་ད་ཅིག་གོང་དུ་སོང་ཡ་གི་ཡང་གཙོ་བོ་ཅིག་ད་ ཨ་མེ་རི་ཀའི་ནང་དུ་ཡོད་པའི་བོད་པ་ཚོ་ན་ད་བོད་ཀྱི་ནང་དུ་ཛ་དྲག་གི་གནས་ཚུལ་བྱུང་བ། དཔེར་ན་ཅིག་རང་ལུས་མེར་སྲེག་གི་སྐོར་ནས་ད་བོད་ཀྱི་ནང་དུ་མི་119་ལྷག་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་ཡང་བོད་པ་ཚོས་ཨ་རིའི་གྲོས་ཚོགས་འཐུས་མི་ལ་སྙན་སེང་ཞུས། དེ་ནས་ཡང་ཨ་རིའི་གཞུང་གིས་དོ་སྣང་ག་རེ་ག་རེ་བྱེད་དགོས་དང་འབོད་སྐུལ་ཡང་དང་ཡང་དུ་རྒྱབ་ཆོག་ཡ་དང་རྒྱག་ས་ཞིག་ཡོད་ཡ་དག་པོ་དེ་ཡང་ང་རང་ཚོ་གལ་ཆེན་པོ་ཞིག་མཐོང་གི་འདུག་བ། རེད། དེ་ནས་ད་པད་མ་བདེ་ཆེན་ལགས། ད་ང་རང་ཚོ་དུས་ཚོད་ཀྱི་དབང་གིས་འདི་བགྲོ་གླེང་གི་མཚམས་འདི་འཇོག་དགོས་ནོ། ད་ཟླ་བ་7པ་གི་ཚེས་པ་4་འདི་ད་ཨ་རིའི་ནང་གི་རང་བཙན་གྱི་ཉིན་མོ་ཡིན་པར་མ་ཟད། ད་རུང་ད་ཨ་རིའི་ནང་གི་མཚོན་ན་ད་སྲིད་འཛིན་ཟིག་གཉིས་ཉི་མ་འདི་ལ་སྐུ་གྲོངས་ཡ་དང་། དེར་མ་ཟད་ད་རུང་གི་ད་གོང་དུ་བཤད་ཡ་གི་ད་ཨ་རིའི་རྒྱལ་ཁབ་ཀྱི་མེས་པོ་ཞིག་ཡང་ཉི་མ་འདི་ལ་སྐུ་གྲོངས་ཡ་དང་། ཡང་ཨ་རིའི་སྲིད་འཛིན་གཅིག་ན་ཉི་མ་འདི་ལ་ཅིག་སྐུ་གྲོངས་ཡ་གི་ད་དེ་འདྲ་གི་གནས་ཚུལ་ད་ཅིག་དུས་སྟོན་ཆེན་པོ་ཅིག་ཡང་ཆགས་ཀྱི་ཡོད་པ་རེད། ད་གོང་ད་ང་རང་ཚོའི་ཨ་མེ་རི་ཀ་གི་རྒྱལ་སྟོན་དུས་ཆེན་གྱི་ཐད་ནས་ད་བགྲོ་གླེང་གནང་ཟིན་པ་ཡིན། ད་རེ་ཞིག་ནས་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་བྱེད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་གི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ད་བརྙན་འཕྲིན་དང་རྒྱང་བསྒྲགས་ལེ་ཚན་ཁག་གི་དུས་ཚོད་སོགས་ངོ་སྤྲོད་ཙམ་མདོར་བསྡུས་ཤིག་བྱ་གི་ཡིན། ད་ནི་རྒྱ་གར་ལྷོ་ཕྱོགས་སེར་བྱེས་མཁས་སྙན་གྲྭ་ཚང་གི་གོ་སྒྲིག་གི་འོག་ཏུ་སང་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དགུང་གྲངས་78་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་གནང་རྒྱུའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་ཐོག་བགྲོ་གླེང་ཞུ་བར་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་གི་ནང་གི་ཕེབས་བསུ་དང་གོ་སྒྲིག་ཚོགས་ཆུང་གི་སློབ་སྟོན་པ་དགེ་བཤེས་ལྷ་རམས་པ་རོང་བོ་བློ་བཟང་སྙན་གྲགས་ལགས་གདན་འདྲེན་ཞུས་ཡོད། ད་སྐུ་བློ་བཟང་སྙན་གྲགས་ལགས་དེ་རིང་ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་སང་ཉིན་ད་རྒྱལ་བ་རིན་པོ་ཆེ་གི་རྒྱ་གར་གྱི་ལྷོ་ཕྱོགས་ད་སྦེ་ལ་ཀོ་པི་གི་ནང་དུ་ད་དམིགས་བསལ་གྱི་སེ་ར་དགོན་པ་གི་ནང་དུ་ད་སྐུའི་འཁྲུངས་སྐར་གཟབ་རྒྱས། སྐུའི་འཁྲུངས་སྐར་ད་སྲུང་བརྩི་གཟབ་རྒྱས་སུ་གནང་གི་འདུག་ད་སང་ཉིན་གྱི་ཅིག་སྐུའི་འཁྲུངས་སྐར་གྱི་ད་མཛད་སྒོའི་སྟེང་ལ་ཅིག་གནད་ཡོད་ཀྱི་མི་སྣ་མང་པོ་ཞིག་ཕེབས་ཡོད་ཀྱི་རེད་བསམ་གྱི་འདུག་གནད་ཡོད་ཀྱི་མི་སྣ་སུ་སུ་ཕེབས་ཀྱི་ཡོད་ན། ལགས་འོང་། པད་མ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ད་ལྟ་རེད། ད་སང་ཉིན་སེར་བྱེས་མཁས་སྙན་གྲྭ་ཚང་གིས་གོ་སྒྲིག་ཞུས་པའི་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། ད་དེའི་ཐོག་ལ་ཨ་ནི་གནད་ཡོད་ཀྱི་སྐུ་མགྲོན་གལ་ཆེ་དེ་ཀ་ནཱ་ཊ་ཀ་མངའ་སྡེ་གི་ཁོངས་ནས་ཀ་ནཱ་ཊ་ཀ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་དང་། ད་ནང་བཞིན་གྱི་ཁོང་གི་ཕྱག་རོགས་དཔྱ་ཁྲལ་གྱི་བློན་ཆེན་དང་། དེ་ནང་བཞིན་གྱི་དབུས་དང་མངའ་སྡེ་གི་གྲོས་ཚོགས་འཐུས་མི་སྐོར་ཅིག་གདན་འདྲེན་ཞུས་ཡོད་རེད། དེ་ཙམ་དུ་མ་ཟད་པའི་ཀ་ནཱ་ཊ་ཀ་མངའ་སྡེ་གི་ནང་ལ་རྟེན་གཞི་བྱས་པའི་ཧྥ་རན་སི་གི་གཞུང་ཚབ་ཀྱི་སྐུ་ཚབ་ཅིག་དང་། འཇར་མ་ནི་གི་གཞུང་ཚབ་ཀྱི་སྐུ་ཚབ་བཅས་ཀྱིས་ཨ་ནི་དེ་འདྲའི་གདན་འདྲེན་ཞུས་ཡོད་རེད། དེ་ནང་བཞིན་གྱི་ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་དང་། དེ་ནང་བཞིན་ཡུལ་སྐོར་སྤྲོ་འཆམ་པ་གི་ཨ་ནི་བློན་ཆེན་དང་། དེ་ནང་བཞིན་གྱི་ད་སྤྱི་ཁྱབ་བློན་ཆེན་གྱི་དྲུང་ཡིག་དང་། ཨ་ནི་དེ་འདྲ་བྱས་ནས་དབུས་དང་མངའ་སྡེ་གི་ཡང་གྲོས་ཚོགས་འཐུས་མི་སྐོར་ཅིག་བཅས་ཨ་ནི་འདི་འདྲ་བྱས་ནས་ཕེབས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་མེ་སོར་གྱི་གྲོང་ཁྱེར་གྱི་སྤྱི་ཁྱབ་དང་། ཨ་ནི་དེ་འདྲའི་ཕེབས་ཀྱི་ཡོད་རེད། དེ་ནས་ད་ལྟ་ཆོས་ལུགས་རིས་མེད་ཀྱི་མཛའ་མཐུན་འཆམ་མཐུན་ཡོང་ཡ་དང་། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་། བོད་ནང་གི་དཀའ་སྡུག་མགྱོགས་ནས་མྱུར་དུ་སངས་ཡ་གི་སྨོན་ལམ་རྒྱག་ཡ་གི་ཆེད་དུ། ཨ་ནི་ཁ་ཆེ་དང་ཧིན་དི་དང་ཡེ་ཤུ་དང་། དེ་ནས་གཅེར་བུ་པ་དང་བོད་པ་གི་ཨ་ནི་ཆོས་ལུགས་མི་སྣ་ཁག་གདན་འདྲེན་ཞུས་བྱས་སྨོན་ལམ་གསུང་ཡ་དང་། ཨ་ནི་དེ་འདྲའི་གི་ཡང་གོ་སྒྲིག་ཅིག་ཞུས་ཡོད་རེད། དེ་ནས་ད་ལྟ་ཤེས་ཡོན་གྱི་ཐོག་ལ་ དུང་དཀར་སྦང་ལོར་གྱི་དུང་དཀར་མཐོ་སློབ་ཀྱི་རིགས་བདག་དང་རིགས་བདག་ལས་ཟུར་རྣམ་པ་གཉིས་དང་། དེ་ནང་བཞིན་མ་ད་ར་སི་གི་མཐོ་སློབ་ཀྱི་ཡང་ད་ལྟ་འཛིན་སྐྱོང་ལྷན་ཁང་གི་ད་ལྟ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་དང་། ཨ་ནི་མེ་སོར་གྱི་མཐོ་སློབ་ཀྱི་ཡང་ད་ལྟ་རིགས་བདག་དང་ཨ་ནི་སྐུ་ཚབ་བཅས། ཨ་ནི་དེ་འདྲའི་བྱས་ནས་ད་གང་ཅི་ད་ལྟ་མངའ་སྡེ་གི་བློན་ཆེན་དང་བློན་ཆེན་ལས་རོགས་དང་། དབུས་དང་མངའ་སྡེ་གི་གྲོས་ཚོགས་འཐུས་མི་དང་། དེ་ནང་བཞིན་རྫོང་དཔོན་དང་། དེ་ནང་བཞིན་ད་ཆོས་ལུགས་ལས་རིགས་ཁག་གི་ཨ་ནི་མི་སྣ་གནད་ཡོད་དང་། ཤེས་ཡོན་གྱི་ཐོག་ལ་ཡང་ཅིག་ང་ཚོའི་སེ་ར་བྱེས་གྲྭ་ཚང་དང་འབྲེལ་བ་ཆགས་བསྡད་པའི་ཅིག་མཐོ་སློབ་ཁག་གི་རིགས་བདག་དང་ཨ་ནི་རིགས་བདག་ལས་ཟུར་དང་དེ་འདྲའི་བྱས་ནས་གདན་འདྲེན་ཞུས་ཤག་དེ་ནང་བཞིན་ལའང་ལ། ལགས་སོ། ད་དགེ་བཤེས་བློ་བཟང་སྙན་གྲགས་ལགས། ད་དེ་འདྲ་གི་སྐུ་མགྲོན་གནད་ཡོད་སྐུ་མགྲོན་དེ་འདྲ་མང་པོ་ཞིག་ཕེབས་ཀྱི་འདུག་ད་སྐུ་མགྲོན་ཚང་མ་གྱིས་བརྩིས་ན་བརྩིས་མ་ཚར་བ་ཞིག་འདུག་བ། ད་སང་ཉིན་དེ་འདྲ་མང་པོ་ཞིག་ཕེབས་ཀྱི་ཡོད་ཙང་སང་ཉིན་མཛད་སྒོའི་སྒང་ནས་བཤད་ན་ཡང་གཏམ་བཤད་གནང་མཁན་དང་ཡང་ན་གསུང་བཤད་གནང་མཁན་འདྲ་མང་པོ་ཞིག་མེད་འགྲོ། ལའང་ད་རང་རེད། ད་ཁོ་གནད་ཡོད་ཀྱི་མི་སྣ་མང་པོ་ཅིག་གདན་འདྲེན་ཞུས་ཡིན་ཙང་ཁོ་གཏམ་བཤད་བཀོད་སྒྲིག་བྱས་དེ་ཡང་ད་རང་བྱས་ནས་རྒྱ་གར་གྱི་ནང་གི་ད་ལྟ་ད་ས་གནས་ཀྱི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་གི་བཀའ་སློབ་གསུང་བཤད་ཅིག་ཡོད་རེད། དེ་ནང་བཞིན་དེའི་རྗེས་ལ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དེ་ངས་སྙན་སྒྲོན་ཞུ་ཡ་རེད། ཨ་ནི་དེ་ནས་ད་ལྟ་ཀར་ནཱ་ཊ་ཀ་མངའ་སྡེ་གི་དཔྱ་ཁྲལ་བློན་ཆེན་གྱི་གཏམ་བཤད་ཅིག་འདུག་ད་དེ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དཔལ་ལྡན་མཁས་དབང་བློ་བཟང་སེང་གེ་མཆོག་གི་བཀའ་སློབ་གསུང་བཤད་ཡོད་རེད། ཨ་ནི་ཨ་རུ་ན་ཅལ་མངའ་སྡེ་གི་ཨ་ནི་སྤྱི་ཁྱབ་བློན་ཆེན་ན་བམ་ཏུ་ཀི་ཁོང་གི་ཨ་ནི་གསུང་བཤད་ཡོད་རེད། ད་དེ་ནང་བཞིན་གྱི་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གྱི་གསུང་བཤད་ཡོད་རེད། དེ་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གསུང་བཤད་གནང་ཡ་དང་། སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེའི་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་ཡ་དང་། དེ་འདྲའི་ཅིག་ཐུགས་རྗེ་ཆེ་ཞུའི་གསུང་བཤད་མ་ཡང་གསུང་བཤད་གནང་ཡ་དེ་འདྲའི་ཡང་གང་ལ་གང་འཚམ་ཡོད་བསྡད་ཡོད་རེད་ལ། རེད། དེ་དགེ་བཤེས་ལགས། ད་ཁྱེད་གོང་དུ་ངོ་སྤྲོད་ཞུས་ཏེ་སྲིད་སྐྱོང་ལགས་ཕེབས་ཀྱི་འདུག་སྲིད་སྐྱོང་ལགས་ཀྱིས་གཏམ་བཤད་གནང་གི་འདུག་དེ་བཞིན་དུ་ཡང་བོད་མི་མང་སྤྱི་འཐུས་ཀྱི་གཏམ་བཤད་ཅིག་འདུག་བོད་མི་མང་སྤྱི་འཐུས་ཀྱི་གསུང་བཤད་གནང་མཁན་དེ་སུ་ཡིན་ན་ནང་དོན་གཙོ་བོ་དེ་ག་རེ་ག་རེ་ཞིག་ཡིན་ན། ལའང་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་གསུང་བཤད་དེ་སྤྱིར་བཏང་ནམ་རྒྱུན་གྱི་ཕྱོགས་སྒྲིག་སྤྱི་འཐུས་རྣམ་པ་ཚོའི་ནང་བསྡད་པ་ནང་བཞིན་བྱས་ནས་ངས་སྙན་སྒྲོན་ཞུ་ཡ་རེད་ཤག་ཨ་ནི་དེ་བྱས་ཏེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ཀྱི་ནང་ལ་གཙོ་བོ་གལ་གནད་ཆེ་བ་དེ་ད་སྐྱབས་མགོན་རིན་པོ་ཆེའི་མཁའ་མཉམ་སྐྱེ་འགྲོ་སྤྱི་དང་ལྷག་པར་དུ་ད་བོད་གངས་ཅན་པ་ཡོངས་ཀྱི་ཨ་ནི་བདེ་བ་སྡུག་བསྔལ་གྱི་ཆེད་དུ་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་ཡ། དེ་ལ་མུ་མཐུད་ནས་གསོལ་འདེབས་ཤུགས་དྲག་ཞུ་ཡ་དེ། བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་དང་པོ་དེ་བཞག་ཤག་དེ་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་རྣམ་ཐར་དང་མང་གཙོ་གི་ལམ་དུ་གོམ་པ་རིམ་བགྲོད་བྱས་པའི་མཛད་པ་རྣམ་ཐར་རིམ་པ་བཞིན་དུ་བཞག་བྱས། ད་ད་ལྟ་ཡིན་པ་ཡིན་ན་ཡང་བོད་མི་རིགས་ཀྱི་མགོན་སྐྱབས་དང་མཚོན་རྟགས་ཀྱི་ངོ་བོ་གི་ཐོག་ནས་བོད་མིའི་ཆོས་སྲིད་ཀྱི་ལས་དོན་གང་ཡིན་ན་ཡང་དེའི་ཐོག་ལ་བཀའ་སློབ་ལམ་སྟོན་གནང་ཡ་དང་། ལྷག་པར་དུ་དགེ་རྒན་ཟེར་བ་ཡིན་ན་གལ་ཆེ་གི་ལས་དོན་གྱི་ཐོག་ལ་གྲོས་ཚོགས་དང་བཀའ་ཤག་ལ་དགོངས་འཆར་འདོན་གནང་མཛད་དགོས་ཡ་གི་ཡང་གསོལ་འདེབས་ཞུ་ཡ་དང་། ཨ་ནི་དེ་འདྲའི་གསོལ་འདེབས་ཞུ་བྱ། ད་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ད་ཆོས་ལ་ཡིད་ཆེས་ཡོད་མེད་ག་རེ་ཡིན་ན་ཡང་འཛམ་གླིང་གི་ཁོར་ཡུག་དང་བཅས་པ་ལ་ཕན་རླབས་ཆེ་བའི་ཐུགས་ཁུར་ད་ལྟ་མུ་མཐུད་ནས་སྐྱེལ་བཞིན་ཡོད་ཡ་དང་། ཆོས་ལུགས་ཕན་ཚུན་འཆམ་མཐུན་ཡོང་ཐབས་ཀྱི་ཆེད་ལ། འཛམ་གླིང་ཆོས་ལུགས་དབུ་ཁྲིད་མང་པོ་ཅིག་དང་མཉམ་དུ་གུ་ཡངས་ཀྱི་ཐོག་ནས་བགྲོ་གླེང་མཛད་ཅེས་ཕན་ཚུན་གྱི་དོགས་པ་དང་འགལ་བ་སེལ་ཐབས་མཛད་ཡ། ད་ལྷག་པར་དུ་ནང་ཆོས་དང་ཚན་རིག་གི་བར་ལ་ཕན་ཚུན་ལེགས་ཆ་ལེན་ཡ་དང་མཉམ་དུ་ཨ་ནི་ཅིག་མཛད་འཕྲིན་སྤེལ་ཡ་གི་མཐུན་རྐྱེན་དེ་མུ་མཐུད་ནས་ཆེ་སྐྱེད་ཡོང་དགོས་ཡ། ཨ་ནི་དེ་འདྲའི་བྱས་ནས་རྒྱལ་སྤྱིའི་གི་སྒང་ལ་ཨ་ནི་དེ་འདྲའི་བྱེད་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་ཙམ་དུ་མ་ཟད་པའི་ང་ཚོ་བོད་མི་མང་གི་ཡང་བསོད་ནམས་དང་དགའ་སྒོམ་བྱ་ཡུལ་ཅིག་ཡིན་པ་དང་འཛམ་གླིང་འགྲོ་བ་སྤྱི་ཡོངས་ཀྱི་དེ་ཡིན་པ་གི་གནས་ཚུལ་ཅིག་དོན་ཚན་གཅིག་འདུག་རེད། ད་ཆབ་སྲིད་ཀྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་དང་མཐུན་པ་དང་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་མུ་མཐུད་ནས་འཛིན་བཞིན་པའི་བོད་རྒྱ་གཉིས་སྨན་གྱི་དབུ་མའི་ལམ་གྱི་སྲིད་བྱུས་འདི་འཛམ་གླིང་གི་རྒྱལ་ཁབ་མང་པོ་གི་སྲིད་གཞུང་གིས་གཙོས་པའི་སྤྱི་སྒེར་གང་ས་ནས་རྒྱབ་སྐྱོར་གང་ལེགས་ཡོད་པ་དང་། ལྷག་པར་དུ་རྒྱ་ནག་གི་ནང་གི་ཤེས་ཡོན་ཅན་གཙོ་བོར་གྱུར་པའི་མི་སྣ་མང་པོ་ཅིག་གིས་དགའ་མོས་ཀྱི་རྒྱབ་སྐྱོར་གནང་དང་གནང་བཞིན་པ་ཡིན་ཙང་། ཨ་ནི་རྒྱ་ནག་དང་བོད་མི་རིགས་གཉིས་ཀྱི་འཕྲལ་དང་ཕུགས་ཀྱི་ཁེ་ཕན་དང་ཐད་ཀའི་འབྲེལ་བ་ཡོད་པ་ཅིག་ཡིན་ཙང་། རྒྱ་ནག་གཞུང་གི་ངོས་ནས་འགན་ཁུར་ཆེན་པོ་གི་ཐོག་ནས་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་རྩ་དོན་གྱི་བོད་རྒྱའི་དཀའ་རྙོག་མགྱོགས་ནས་མྱུར་དུ་སེལ་ཐབས་གནང་དགོས་ཀྱི་རེད། གནང་པའི་དུས་ལ་སླེབས་བསྡད་ཡོད་རེད་ཟེར་གྱི་ཨ་ནི་དུས་སུ་གསུངས་ཤག་ད་ལྷག་པར་དུ་གསར་བ་ཅིག་ལ་ ག་རེ་འདུག་ཟེར་ན། 2013་ལོ་གི་ཕྱི་ཟླ་3་པ་གི་ཚེས་9་གི་ཉི་མ་རྒྱ་ནག་གི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིང་གིས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་འཐུས་མི་དང་ཐུག་འཕྲད་བྱས་པའི་སྐབས་ལ། ད་ནམ་རྒྱུན་གྱི་བོད་དེ་རྒྱ་ནག་དང་ཁ་བྲལ་ཐབས་མེད་པ་ཅིག་དང་། ཨ་ནི་དེའི་རྗེས་ལ་བོད་དེ་དམིགས་བསལ་གྱི་ཁྱད་ཆོས་ཅིག་ལ་ངོས་འཛིན་གསལ་བོ་བཟོས་བྱས། ཨ་ནི་བོད་མི་རིགས་ཀྱི་ཆོས་དད་རང་མོས་ལ་བརྩི་འཇོག་བྱེད་དགོས་ཡ་དང་། བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལུགས་དངོས་སུ་ལག་བསྟར་དོན་འཁྱོལ་ཡོང་དགོས་ཀྱི་རེད། དེའི་རྗེས་ཀྱི་ཨ་ནི་བོད་ལྗོངས་ཡུན་རིང་གི་འཕེལ་རྒྱས་ལ་འགྲོ་ཐུབ་ཀྱི་རེད་ཟེར་ཏེ་ལམ་སྟོན་གནང་བྱ་དེ་དང་། ད་ལྷག་པར་དུ་ཨ་ནི་རྒྱ་ནག་དབུས་གཞུང་ཏང་གི་སློབ་གྲྭ་ཆེན་མོ་གི་སློབ་དཔོན་ཆེན་མོ་ཅིན་ཝེ་གིས་ཧོང་ཀོང་གི་དུས་དེབ་ཀྱི་བཅར་འདྲི་དང་ལེན་གྱི་སྐབས་ལ། རྒྱ་ནག་དབུས་གཞུང་གིས་གོང་ས་མཆོག་གི་སྐུ་ཚབ་དང་ཞི་མོལ་བསྐྱར་གནང་བྱེད་དགོས་ཀྱི་རེད་ཟེར་ལ་སོགས་པ། ད་འདི་འདྲའི་གི་གནས་ཚུལ་ཁ་ཤས་ཅིག་རེད་རེད། ད་ལྟའི་ཆ་ལ་ཅིག་གདམས་པ་ཡག་པོ་ཅིག་ཐོབ་ཀྱི་འདུག་ཟེར་གི་ངོས་འཛིན་དེ་འདྲ་ཡང་གནང་ཤག་ལགས། ལགས་སོ། དགེ་བཤེས་བློ་བཟང་སྙན་གྲགས་ལགས། དེ་བཞིན་མདོར་བསྡུས་ཟེར་གནང་ན། ད་ད་རུང་གསུང་བཤད་དང་དེ་ཚོ་མ་གཏོགས་ད་ནམ་རྒྱུན་ཡིན་ན་གཞས་སྣ་མང་པོ་ཞིག་འཁྲབ་སྟོན་བྱ་གི་འདུག་བ། སང་ཉིན་གཞས་སྣ་འཁྲབ་སྟོན་བྱ་ཡ་དེ་ག་རེ་ག་རེ་ཞིག་ཡོད་ན་མདོར་བསྡུས་ཅིག་གསུངས་ན། ལགས། ད་གཞས་སྣ་འཁྲབ་སྟོན་བྱེད་ཡ་དེ་སང་ཉིན་ད་ལྟ་སྐུ་མགྲོན་མི་སྣ་རྣམ་པ་དང་དེ་ཚོ་ནས་གསུང་བཤད་གནང་གྲུབ་པའི་རྗེས་ལ། སྔ་དྲོ་རང་ལ་བོད་པའི་གཞས་སྣ་འཁྲབ་ཡ་ཅིག་འདུག་དེའི་རྗེས་ལ་ཡུལ་མི་གི་གཞས་སྣ་འཁྲབ་སྟོན་བྱས་ནས་གཟིགས་འབུལ་ཞུ་ཡ་ཅིག་རེད་ཤག་ཨ་ནི་དེའི་རྗེས་ལ་ལྗགས་སྨིན་གནང་གྲུབ་པ་དང་། དེ་ནས་མུ་མཐུད་ནས་ཆུ་ཚོད་2་པ་ནས་ཆུ་ཚོད་4་པ་བར་དུ་ཨ་ནི་དེའི་ལྷ་མོ་གི་འཁྲབ་གཞུང་འཁྲབ་ཡ་དང་། དེ་ནང་བཞིན་གྱི་གཞས་སྣ་འཁྲབ་སྟོན་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཡང་མཛད་འཆར་རིམ་པ་བཞིན་དུ་ཡོད་རེད། ད་གཞས་སྣ་འཁྲབ་སྟོན་དེ་སྤྱིར་བཏང་ས་གནས་ལ་20་གྲངས་ཅིག་གྲ་སྒྲིག་བྱས་ཡོད་རེད་དེ། ད་90་ཅིག་མ་གཏོགས་གཟིགས་འབུལ་ཞུ་ཐུབ་ས་མ་རེད་ཟེར་གྱི་ཨ་ནི་དུ་གསུང་གི་འདུག་རེད། དེ་ནས་ད་རུང་ད་སང་ཉིན་ཅིག་གལ་ཆེ་ཡ་ཅིག་ལ། ད་རྒྱལ་བ་རིན་པོ་ཆེ་ལ་འཇིག་རྟེན་མུན་སེལ་གྱི་གཟེངས་རྟགས་ནས་གཟེངས་རྟགས་ཅིག་འབུལ་གི་འདུག་གཟེངས་རྟགས་དེ་ག་རེ་ཡིན་པ། ལགས། སང་ཉིན་ད་ག་རང་རེད། ད་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་སེ་ར་བྱེས་གྲྭ་ཚང་ལ་གནང་བ་དང་སྟབས་བསྟུན་བྱས་རྗེས། ཨ་ནི་སེ་ར་བྱེས་གྲྭ་ཚང་གཙོ་བོར་གྱུར་པའི་སྦེ་ལ་ཀོ་པི་ས་ཁུལ་གྱི་རྒྱ་ཆེའི་སེར་སྐྱ་མང་ཚོགས་ཡོངས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་སྤྱི་ཡོངས་ཀྱི་ད་དམིགས་བསལ་གྱི་འགན་ཁུར་གསུམ་དང་ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་ཚན་རིག་གི་སྡེ་ཚན་དང་ལྟ་གྲུབ་ཀྱི་སྡེ་ཚན་དང་ཉམས་ལེན་གྱི་སྡེ་ཚན་གསུམ་དུ་བྱས་པ་དང་། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དགོངས་བཞེས་གནང་བ་དང་ལམ་སྟོན་གནང་བ་དང་། དེའི་ནང་བཞིན་གྱི་ད་ཨ་ནི་ཆོས་ལུགས་ལ་ད་དག་ཐེར་བྱེད་ཡག་གི་ཨ་ནི་མཛད་པ་འདིའི་ཐོག་ལ་འཇིག་རྟེན་མུན་སེལ་གྱི་སྒྲོན་མེ། འཇིག་རྟེན་མུན་སེལ་ཟེར་ཡག་གི་གཟེངས་རྟགས་ཅིག་རྒྱ་ཆེའི་སེར་སྐྱ་མང་ཚོགས་ཡོངས་ཀྱིས་ཕུལ་ཡག་ཅིག་རེད་ཤག་ལགས། རེད། ད་འཇིག་རྟེན་མུན་སེལ་གྱི་གཟེངས་རྟགས་ཟེར་ཡག་གི་ང་རང་ཚོ་བརྙན་པར་ཅིག་ར་བསྟན་ཡ་ཡོད། བརྙན་པར་འདི་གི་ང་བལྟས་ཡ་ཡིན་ན་ཅིག་ད་རྣམ་པ་དེ་གཟེངས་རྟགས་དེ་མཆོད་མེ་གི་རྣམ་པ་ཅིག་རེད་འདུག་ཡང་ཅིག་འདི་ཅིག་འདི་འདྲ་ཅིག་བཟོ་ཡ་གི་ཇུས་འགོད་བྱ་ཡའི་སྒང་ལ་ཅིག་ནང་དོན་ཅིག་ག་རེ་ག་རེ་ཅིག་ཡོང་ཡོད་ན། ལགས། སྤྱིར་བཏང་རྣམ་པ་ཚོ་གོ་སྒྲིག་བྱེད་དུས་སྐབས་ལ་གོ་བསྡུར་གནང་དུས། སྤྱིར་བཏང་རྩ་བའི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་མཐུན་པ་ཅིག་ཡོང་དགོས་དུས། ཨ་ནི་མཆོད་མེ་གི་ཨ་ནི་ཅིག་ངོ་ཤོག་ལ་ཨ་ནི་ས་ཡི་གོ་ལ་ཆེན་པོ་ཅིག་དང་། དེའི་ཐོག་ལ་ཉི་མ་ཤར་བྱས་ད་ས་ཡི་གོ་ལ་ཆེན་པོ་དེ་མུན་པ་སེལ་གི་ཡོད་པ་ཅིག་གི་རྣམ་པ་ཐོན་པ་ཅིག་བྱས། ཨ་ནི་དེ་གཞིར་བཟུང་བྱས་ནས་ཨ་ནི་དོན་དག་ལ་ཕ་གི་མཆོད་མེ་གི་འོད་ལ་བརྟེན་བྱས་འཇིག་རྟེན་གྱི་མུན་པ་སེལ་བའི་བྱ་ལས་ཚུལ་མཚུངས་པ་ཅིག་ཡིན་ཙང་། སྤྱིར་བཏང་ཆོས་ཕྱོགས་ཀྱི་ངེས་ཆེན་ཅིག་རེད་དེ། ད་ཡིན་ན་ཡང་ང་ཚོ་དེ་སྤྱི་ཡོངས་ཀྱི་དགོངས་པ་བཞེས་ཕྱོགས་དང་མཐུན་པ་བྱས་ནས་འཇིག་རྟེན་ཁྱོན་ཡོངས་ཀྱི་ད་ནང་གི་མུན་པ་སེལ་ཡ་དང་། སྤྱི་ཡོངས་ཀྱི་དཀའ་རྙོག་གི་མུན་པ་སེལ་ཡ་དང་འཕྲལ་ཕུགས་རིང་པོའི་ཐོག་ནས་དགོངས་པ་བཞེས་བྱས་བྱས་ཨ་ནི་དེ་གཏན་འབེབས་བྱས་བྱས་གྲ་སྒྲིག་གནང་པ་ཅིག་རེད་ཤག་ལགས། ལགས་སོ། ད་དགེ་བཤེས་ལགས། ད་རྒྱལ་བ་རིན་པོ་ཆེ་ནི་ད་དེ་རིང་གཟའ་པ་སངས་ཀྱི་ཉི་མ་འདི་ལ་ད་རྒྱ་གར་ལྷོ་ཕྱོགས་ཀྱི་སྦེ་ལ་ཀོ་བི་ལ་ད་ཆིབས་བསྒྱུར་བསྐྱངས་གནང་བ་རེད། དེ་ནས་ད་ད་ཐེངས་རྒྱལ་བ་རིན་པོ་ཆེ་གིས་ད་སེ་ར་དགོན་པ་ནང་དུ་འདི་འདྲ་བྱས་ནས་སྐུ་དངོས་སུ་ཕེབས་ནས་འཁྲུངས་སྐར་སྲུང་བརྩི་བྱ་གི་ཡོད་པ་དེ་ད་ཐེངས་དང་པོ་དེ་ཆགས་ཀྱི་ཡོད་ཙང་ཅིག་ད་ས་གནས་ཀྱི་སེར་སྐྱ་མང་ཚོགས་ཚོས་དེ་རིང་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་སུ་ཡང་ཅིག་ཕེབས་བསུ་གི་རྣམ་པ་དེ་ཡང་མ་འདྲ་བ་ཟིག་ཆགས་ཡོད་ཀྱི་རེད་བསམ་གྱི་འདུག་དེ་རིང་ཕེབས་བསུ་ག་འདྲ་ཞིག་བྱུང་སོང་། ལགས། ད་རང་རེད། ད་དེ་རིང་སྤྱིར་བཏང་རྩ་བའི་སྐྱབས་མགོན་རིན་པོ་ཆེ་སྦང་ལོར་ལ་ཕེབས་རྗེས་སྦང་ལོར་ནས་ད་ལྟ་ཧིན་དི་གི་ཆོས་ཚོགས་ཅིག་གི་ཨ་ནི་གདན་འདྲེན་ཞུས་རྗེས་ཨ་ནི་དེའི་གདན་ཞུའི་སྐུ་མགྲོན་ལ་ཕེབས་རྗེས་བཀའ་སློབ་གསུང་བཤད་གནང་ཡ་དང་། ཨ་ནི་དེ་འདྲ་བྱས་ནས་དེ་ནས་རྗེས་ལ་ཨ་ནི་སྦེ་ལ་ཀོ་བི་ལ་ཆེད་བཏང་གནམ་གྲུ་ཞིག་བྱས་རྗེས་ཨ་ནི་ཚུར་ཕེབས་པ་རེད། ཨ་ནི་ཕེབས་དུས་སྐབས་ལ་ད་ང་ཚོ་དགོན་པ་ནང་ལ་ཚུར་ཕེབས་དུས་སྐབས་ལ་སྦེ་ལ་ཀོ་བི་ས་ཁུལ་འདི་ བོད་ཀྱི་གཞིས་ཆགས་ཆེན་པོ་ཅིག་ཡིན་ཙང་ཨ་ནི་འདི་ལ་ད་ཁོ་ཅིག་ས་ཆ་ཆ་བགོས་བྱས་བྱས་ད་ཕར་ཕྱོགས་ལམ་ཁ་གི་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་ཨ་ནི་ཅིག་ཁོ་དགོན་པ་གྲྭ་ཚང་གི་དགེ་འདུན་པ་བསྡད་ས་དང་མང་ཚོགས་བསྡད་ས་བྱས་བྱས་འཚང་ཁ་བརྒྱབ་བྱས། ཨ་ནི་ཁ་བཏགས་སིན། ཨ་ནི་དེའི་སྒང་ལ་ཨ་ནི་མེ་ཏོག་སིལ་ཡ་དང་། ཨ་ནི་དེའི་ནང་བཞིན་གསོལ་འདེབས་སྐྱོར་ཡ་དང་། ཨ་ནི་ཨེ་འདྲས་བྱས་ནས་ཅིག་དགའ་སྤྲོ་ཆེན་པོ་གི་ཐོག་ནས་ཕེབས་བསུ་གཟབ་རྒྱས་ཞུས་སོང་། དེ་ནང་བཞིན་གྱི་ད་གནད་ཡོད་ཀྱི་མི་སྣ་མང་པོ་ཅིག་ཕེབས་བྱས་བྱས་ཨ་ནི་དེ་འདྲའི་ཁོ་ཕེབས་བསུ་གཟབ་རྒྱས་ཞུས་སོང་། ད་རྩ་བའི་ད་སྐྱབས་མགོན་རིན་པོ་ཆེ་དགོན་པ་སེ་ར་བྱེས་གྲྭ་ཚང་ལ་ཕེབས་བྱས་ཨ་ནི་འཁྲུངས་སྐར་གནང་ཡ་དེ་དངོས་སུ་སྐུ་དངོས་སུ་ཕེབས་བྱས་འཁྲུངས་སྐར་གནང་ཡ་དེ་ཧ་ཅང་གི་དགེ་འདུན་པ་ཚོ་དང་ས་གནས་ཀྱི་རྒྱ་ཆེའི་མང་ཚོགས་ཚོ་གནད་ཡོད་ཀྱི་མི་སྣ་ཚོ་ཧ་ཅང་དགའ་སྤྲོ་ཆེན་པོའི་ཐོག་ནས་ཁ་ཉིན་ནས་བྱས་བྱས་ད་སྐྱབས་མགོན་རིན་པོ་ཆེ་ཕྱི་ཟླ་3་པའི་ཚེས་པ་6་ལ་དུས་འཁོར་མཐོ་སློབ་ལ་མཁས་པའི་བགྲོ་གླེང་བྱེད་པའི་སྐབས་ལ། ཨ་ནི་བཀའ་གནང་བའི་ནང་བཞིན་བྱས་བྱས་མཁན་རིན་པོ་ཆེ་དང་རྣམ་པ་ཚོ་གྲྭ་ཚང་ལ་གནང་རོགས་བྱས་ཟེར་བྱས་ཨ་ནི་དེ་གསོལ་འདེབས་ཞུས་པ་ནང་བཞིན་ཞལ་བཞེས་གནང་བ་ཡིན་ཙང་དེ་དུས་ནས་དགའ་སྤྲོ་ཆེན་པོ་གི་ཐོག་ནས་འགལ་རྐྱེན་བར་ཆད་མི་ཡོང་ཡ་དང་དེ་ཚོ་གི་ཆེད་དུ་སྒྲོལ་མ་འབུམ་ཐར་བསགས་ཡ་དང་བཀའ་འགྱུར་དག་ཚར་སྒྲོག་ཡ་དང་དེ་འདྲའི་ལ་སོགས་པ་བྱས་ཡོད་པ་རེད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་དེ་ཚོ་གི་ཆེད་དུ་སང་ཉིན་འཁྲུངས་སྐར་རང་ལ་སྟབས་བསྟུན་བྱས་བྱས། མཁན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་བླ་སྤྲུལ་དགེ་བཤེས་རྣམ་པ་གིས་ཆེད་མངགས་ཉི་མ་གསུམ་ལ་བསྒྲུབས་བཞག་པའི་ཚེ་སྒྲུབ་ཀྱི་རིལ་བུ་དེ་སྐྱབས་མགོན་རིན་པོ་ཆེ་ལ་ད་ནམ་རྒྱུན་ང་ཚོ་སྐྱེས་སྐར་དེ་ཅིག་མཉམ་དུ་སྤྲོ་སྐྱིད་བཏང་དུས་སྐབས་ལ་ང་ཚོ་གོས་ཕུད་ཟེར་གྱི་ཡོད་པ་དེ་གི་ཚབ་ལ་ཨ་ནི་ད་ལྟ་ཚེ་སྒྲུབ་ཀྱི་རིལ་བུ་ཡར་ཕུལ་ཡག་གི་ཨ་ནི་དེ་འདྲའི་ལ་སོགས་པ་བྱས་བྱས་ད་ཧ་ཅང་གི་རྒྱ་ཆེའི་མང་ཚོགས་དང་འདི་ཚོ་དགའ་སྤྲོ་ཆེན་པོ་གི་རྣམ་འགྱུར་བསྟན་བྱས་ཧ་ཅང་དགའ་སྤྲོ་ཆེན་པོ་བྱས་བསྡད་ཤག་ལགས་འོང་ལགས། ལགས་སོ། ད་དགེ་བཤེས་ལགས་ཚེ་སྒྲུབ་ཀྱི་རིལ་བུ་གི་ཡར་འབུལ་ཡ་དང་དེ་འདྲ་གི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་གི་འདུག་ད་ལྟ་ཚང་མ་འཁྲུངས་སྐར་གྱི་དུས་ཆེན་དང་འབྲེལ་བ་ཡོད་པ་ཁག་ཅིག་རེད། ད་འཁྲུངས་སྐར་གྱི་མཛད་སྒོ་འདི་ཚོ་བྱས་ཚར་བའི་རྗེས་དེ་ལ་ད་སེ་ར་དགོན་པ་ནང་ན་ཡང་ཅིག་གསུང་ཆོས་དང་དཔེར་ན་ཅིག་ད་ཚོགས་ཁང་གསར་པ་དབུ་འབྱེད་བྱ་ཡ་གི་དེ་འདྲ་མཛད་སྒོ་ཅི་ར་ཡོད་ས་རེད་བ། ལགས་ད་ག་རང་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ཚུར་ཆིབས་བསྒྱུར་གནང་བའི་སྐབས་དང་བསྟུན་བྱས་ཨ་ནི་སེ་ར་བྱེས་གྲྭ་ཚང་གིས་ད་ཆོས་ར་གི་ཚོགས་གཙོ་ལ་ཨ་ནི་ཅིག་ཁོ་ནང་ཆོས་ངོ་སྤྲོད་བྱེད་ཡ་དང་དེ་ནང་བཞིན་གྱི་ད་ཅིག་བགྲོ་གླེང་བྱེད་ཡ་དང་འདུ་འཛོམས་བྱེད་ཡ་གི་ཁང་པ་ཅིག་གསར་པར་དཀའ་ངལ་འཕྲད་བསྡད་དེ་ཨ་ནི་དེ་ཅིག་བརྒྱབ་ཡོད་རེད། དེ་ནང་བཞིན་གྱི་ད་ཅིག་འཛིན་གྲྭ་ཚོགས་ས་གི་ཡང་འཛིན་ཁང་ཅིག་བརྒྱབ་ཡོད་རེད། གསར་པ་ཅིག་བརྒྱབ་ཡོད་རེད། དེ་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་གི་ནམ་ཞག་རྒྱུན་ལྡན་ནས་ཚན་རིག་གི་སྐོར་ལ་བཀའ་སློབ་ལམ་སྟོན་རབ་དང་རིམ་པ་ཅིག་གནང་བསྡད་ཀྱི་ཡོད་དེ། ཚན་རིག་ཁང་ཅིག་བཟོས་ཡོད་རེད། ད་དེ་ཚོ་ཚང་མ་ཨ་ནི་དབུ་འབྱེད་བྱེད་ཡ་རེད་ཤག་རེད། དེ་ནས་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་མཛད་ཆེན་གཙོ་བོ་དེ་ད་ཐེངས་ལྷོ་ཕྱོགས་ལ་ཕེབས་ཡ་དེ་གཙོ་བོ་ད་གདན་ས་ཆོས་བརྒྱུད་ཁག་གི་ནང་ལ་སྒྲུབ་བྱ་མང་པོ་ཅིག་བསྙེན་རྫོགས་བསྒྲུབས་འདུག་པ་ཡིན་ན་ཡང་ཅིག་ལམ་ཐག་རིང་པོ་དང་རྡ་རམ་ས་ལ་ལམ་ཐག་རིང་པོ་དང་སྐྱབས་མགོན་རིན་པོ་ཆེའི་མཛད་བྲེལ་དང་བསྟུན་བྱས་ཨ་ནི་སྒྲུབ་བྱ་བསྙེན་རྫོགས་གནང་མ་ཐུབ་པ་མང་པོ་ཅིག་གི་དཀའ་ངལ་འཕྲད་གཞི་བྱུང་ཡོད་ཙང་སྐྱབས་མགོན་རིན་པོ་ཆེ་ཚུར་ཕེབས་བྱས་བྱས་ཨ་ནི་བསྙེན་རྫོགས་གནང་ཡ་རེད་ཤག་ཨ་ནི་སང་ཉིན་འཁྲུངས་སྐར་བྱས་ཨ་ནི་གནངས་ཉིན་ཁ་ནས་བྱས་ནས་ད་སེ་ར་བྱེས་ལ་བསྙེན་རྫོགས་སྒྲུབ་ཡ་རེད་ཤག་ད་བསྙེན་རྫོགས་སྒྲུབ་དུས་སྐབས་ལ་སེ་ར་བྱེས་ལ་སྤྱིར་བཏང་ཐོ་བཀོད་མཁན་ད་500་ལྷག་ཙམ་འདུག་ཨ་ནི་དེའི་ནང་ནས་ཐོ་གི་གྲས་སུ་ཚུད་པ་460་ཙམ་འདུག་དེའི་ནང་བཞིན་སེ་ར་སྨད་ལ་150་ཙམ་འདུག་སེ་ར་བྱེས་ལ་ཉི་མ་གཅིག་ལ་བསྙེན་རྫོགས་བསྒྲུབས་བྱས་དེ་ནས་ཕར་ད་ཉི་མ་མཚན་གཉིས་དང་ཉི་མ་གསུམ་ལ་བཞུགས་ཡ་རེད་ཤག་དེ་ནས་སེ་ར་སྨད་ལ་ཕེབས་བྱས་ཉི་མ་བཞི་ལ་བཞུགས་ཤག་རེད་ཤག་ཨ་ནི་དེའི་རྗེས་ལ་ཨ་ནི་ཆོས་སྡེ་ཆེན་པོ་སྔ་འགྱུར་རྣམ་གྲོལ་གླིང་ལ་ཕེབས་བྱས། རེད། ཚེས་པ་11་གི་ཉི་མ་དེ་དེ་ལ་ཕེབས་བྱས་ཨ་ནི་དུས་སུ་རེད་ཤག་ཡང་དེ་མ་ཡིན་པའི་མང་ཚོགས་ཀྱི་ལུགས་བསམ་གྱི་མཉམ་འབྲེལ་གྱི་ཚོགས་ཁང་ཅིག་དབུ་འབྱེད་བྱེད་ཡ་དང་ཨ་ནི་དེ་འདྲའི་རེད་ཤག་ད་དེའི་རྗེས་ལ། རེད། ཚེས་པ་དགེ་བཤེས་ལགས་དེའི་རྗེས་ཀྱི་དེའི་གསུང་ཆོས་དང་དེ་ཚོ་ང་རང་ཚོ་རིམ་པ་བཞིན་དུ་ཡོང་གི་ཡིན། ད་ནས་མཚམས་ནས་ངོ་སྤྲོད་ཞུ་རྒྱུ་ཞིག་ལ་ད་ད་ལྟ་ང་རང་ཚོ་བགྲོ་གླེང་བྱ་བཞིན་པ་དེ་ནི་རྒྱལ་བ་རིན་པོ་ཆེ་དགུང་གྲངས་78་ལ་ཕེབས་པའི་ད་སྐུའི་འཁྲུངས་སྐར་སྲུང་བརྩི་བྱེད་སྟངས་ཀྱི་སྐོར་ནས་བགྲོ་གླེང་བྱ་བཞིན་པ་ཡིན། ད་ཚང་མ་གིས་ཤེས་རྒྱུ་ཞིག་ལ་ད་རང་དབང་རྒྱལ་ཁབ་ནང་དུ་ཡོད་པའི་ད་ག་ས་གང་དུ་ཡོད་པའི་བོད་པ་ཚང་མ་གིས་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་འདྲ་སྲུང་བརྩི་བྱ་བཞིན་པ་དང་སྲུང་བརྩི་བྱ་སྟངས་ཀྱི་ཐད་ནས་ཡང་ད་ཅིག་མཉམ་འཛོམས་བྱས་ནས་ཅིག་སྤྲོ་བོ་བཏང་ཡ་དང་ཡང་ད་ག་ནང་བཞིན་དུ། དཔེར་ན་འདི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་བོད་པ་ཚོ་མཚོན་ན་ཡང་ཅིག་སྐྱོ་བོ་དེ་ཚོ་སྦྱིན་པ་གཏོང་ཡ་གི་ཡང་དེ་འདྲ་གི་ཡང་ཅིག་དམིགས་བསལ་གི་འཁྲུངས་སྐར་སྲུང་བརྩི་བྱ་སྟངས་དང་ཅིག་མི་འདྲ་བ་ཞིག་ཡོང་གི་ཡོད་རེད། དེ་བཞིན་དུ་ས་ཕྱོགས་མང་པོ་ཅིག་ན་ཡང་ རང་རང་གི་ས་གནས་དང་མཐུན་པའི་ད་ཅིག་འཁྲུངས་སྐར་སྲུང་བརྩི་འདྲ་མི་འདྲ་མང་པོ་ཅིག་གནང་གི་ཡོད་རེད། དེར་མ་ཟད་ད་རུང་སང་ཉིན་རྒྱ་གར་ལྷོ་ཕྱོགས་ནས་ད་འཁྲུངས་སྐར་སྲུང་བརྩི་བྱེད་ཡ་གི་རྣམ་པ་དེ་ཡང་ད་དྲ་ལམ་ན་ཐད་ཀར་གཏོང་གི་ཡོད་པའི་རྐྱེན་གྱིས། ད་རྒྱ་གར་ལ་མཚོན་ན་རྒྱ་གར་གྱི་ཆུ་ཚོད་9་པ་ལ་ཐད་ཀར་གཏོང་གི་ཡོད་ཙང་། ཡང་མི་མང་པོ་ཅིག་གིས་དྲ་ལམ་ནས་ལྟ་ཐུབ་པ་ཞིག་ཀྱང་ཆགས་ཀྱི་ཡོད་རེད། ད་དགེ་བཤེས་ལགས། ད་མུ་མཐུད་དུ་རྒྱལ་བ་རིན་པོ་ཆེ་གི་རྒྱ་གར་ལྷོ་ཕྱོགས་ཀྱི་ཆིབས་བསྒྱུར་གྱི་སྐོར་ནས་བཤད་ཡ་ན། ད་འཁྲུངས་སྐར་དུས་ཆེན་དེ་ཚོ་གྲུབ་པའི་རྗེས་སུ་ད་ཁྱེད་མུ་མཐུད་དུ་གསུང་གནང་ན། ད་གསུང་ཆོས་ག་རེ་ག་རེ་ཡོད་ཡ་དང་དེ་ཚོ་ངོ་སྤྲོད་ཅིག་གནང་ན། ལགས་འོང་། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་བའི་སྐབས་དང་བསྟུན་པ་བྱས་ནས། སང་ཉིན་འཁྲུངས་སྐར་མ་གནང་གི་མཛད་སྒོ་མ་ཚུགས་པའི་སྔོན་ལ་ཆུ་ཚོད་7་པ་ནས་བྱས་བྱས། སྐྱབས་མགོན་རིན་པོ་ཆེ་གིས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་ཅིག་གནང་ཡ་རེད་ཤག་རྒྱ་ཆེའི་མང་ཚོགས་ལ་ཆོས་འབྲེལ་ཞུ་ཡ་ཅིག་རེད་ཤག་ད་དེ་ནས་སྒྲུབ་བྱ་བསྙེན་རྫོགས་དང་དེ་ཚོ་ཚང་མ་གྲུབ་པ་བྱས་ནས། ཨ་ནི་མར་དཔུང་གསར་གྱི་བོད་མིའི་སྡོད་སྒར་གྱི་གཞིས་ཆགས་ད་འདི་གའི་སེ་ར་ནས་མར་བྱས་བྱས་ཆུ་ཚོད་1་ལྷག་ཙམ་གྱི་ལམ་ཁ་རེད། ཨ་ནི་དེ་ལ་ད་གཞིས་སྒར་དེའི་ནང་ལ་རྫོང་དཀར་ཆོས་སྡེ་གི་ནི་དགོན་པ་ཡོད་རེད། དེའི་ནང་ལ་དགྲ་ནག་13་གི་དབང་གི་ཨ་ནི་སྟ་གོན་དང་དངོས་གཞི་གཉིས་ཆ་ཉི་མ་གཅིག་གཅིག་ལ་བྱས་ནས་ཆ་ཚང་གནང་ཡ་རེད་ཤག་དེ་གྲུབ་པ་དང་ཨ་ནི་དེའི་ཉེ་འགྲམ་ལ་དཔལ་ལྡན་གསང་ཆེན་སྨད་རྒྱུད་གྲྭ་ཚང་གི་ཨ་ནི་ཆོས་སྒར་ཡོད་རེད། ཨ་ནི་དེའི་ནང་ལ་ད་ལྟ་ཕྱག་ཆེན་གྱི་ཁྲིད་གནང་ཡ་རེད་ཤག་ཕྱག་ཆེན་གྱི་རྩ་བ་དང་ཨ་ནི་དེའི་རང་འགྲེལ་གྱི་ཁྲིད་གནང་ཡ་རེད་ཤག་དེ་ཉི་མ་གཉིས་ལ་གནང་བྱས་ཨ་ནི་དུས་སུ་རེད་ཤག་ཨ་ནི་དེ་གྲུབ་པ་དང་དེ་ནས་ཁ་ཐུག་ཕ་གི་མང་གོ་ཁྲི་གི་ཨ་ནི་གཞིས་ཆགས་ནང་ལ་ཕེབས་བྱས། ཆོས་སྡེ་ཆེན་པོ་འབྲས་སྤུངས་དང་ཨ་ནི་ཆོས་སྡེ་ཆེན་པོ་ད་ལྟ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཕེབས་བྱས། དེ་ནས་ཡང་མུ་མཐུད་ནས་བསྙེན་རྫོགས་གནང་ཡ་རེད་ཤག་བསྙེན་རྫོགས་བསྒྲུབ་བྱ་མང་པོ་ཅིག་བསྙེན་རྫོགས་བསྒྲུབ་ཡ་རེད་ཤག་ལགས་འོང་། དགེ་བཤེས་ལགས། ད་ཐེངས་འདི་རྒྱལ་བ་རིན་པོ་ཆེ་རྒྱ་གར་ལྷོ་ཕྱོགས་ནས་ད་ཉི་མ་ག་ཚོད་བཞུགས་ཀྱི་ཡོད་ན། ད་ཕལ་ཆེར་བཞུགས་སྒར་ནས་ཁ་སང་ཚེས་4་གི་ཉི་མ་ནས་ཆིབས་བསྒྱུར་བསྐྱངས་བྱས། ད་ཕལ་ཆེར་ད་ལྟ་ཉི་མ་གཉིས་ཟིག་ད་ལྟ་རྒྱུད་སྨད་གྲྭ་ཚང་གི་ཉི་མ་གཉིས་ཟིག་ཕར་ཁ་བསྣན་པ་ཡིན་ཙང་། ཕ་གི་ལ་27 28་བར་དུ་ལྷོ་ཕྱོགས་ལ་ཆིབས་བསྒྱུར་གནང་བྱས། ཨ་ནི་མཛད་འཆར་གནང་ཡ་རེད་ཤག་ལགས་འོང་། ལགས་སོ། ཕལ་ཆེར་ད་ཟླ་བ་གཅིག་མ་ཟིན་ཅིག་ལ་མཛད་འཆར་གནང་ཡ་རེད་ཤག་རེད། ད་རྒྱལ་བ་རིན་པོ་ཆེ་དེ་རིང་ད་གཟའ་པ་སངས་ཀྱི་ཉིན་གྱི་ཕྱི་དྲོ་ད་རྒྱ་གར་ལྷོ་ཕྱོགས་དེ་ལ་ཞབས་སོར་འཁོད་པ་རེད། ད་ཞབས་སོར་འཁོད་པ་ནས་ད་རག་བར་དུ་ཡང་རྒྱལ་བ་རིན་པོ་ཆེ་མཛད་འཆར་མང་པོ་ཞིག་ཡོད་ཀྱི་རེད་བསམ་གྱི་འདུག་དེ་རིང་རྒྱལ་བ་རིན་པོ་ཆེ་མཛད་འཆར་ག་རེ་ག་རེ་ཞིག་ཡོད་ན། དེ་རིང་མཛད་འཆར་དེ་དེ་རེད། ད་ལྟ་ངས་ད་གིན་གོང་ནས་ཞུས་པ་ནང་བཞིན་དང་པོ་དེ་སྦང་ལོར་ལ་ཕེབས་ཡོང་དུས་སྐབས་ལ། སྦང་ལོར་རང་ལ་ད་ལྟ་ཆོས་ཚོགས་ཀྱི་ནང་ལ་ཧིན་དི་གི་ཆོས་ཚོགས་ཅིག་རེད་ཤག་ཧིན་དི་གི་ཆོས་ཚོགས་དེ་གི་གཙོ་བོ་དམིགས་ཡུལ་འདྲ་བོ་དེ་ཀིར་ཤི་ན་ཟེར་ཡ་གི་ལྷ་ཅིག་ཡོད་པ་འདྲ་འདུག་ད་ལྟ་ཡེ་ཤུ་ཁོ་རང་ཚོ་གི་ལྷ་ཅིག་རེད་ཤག་ཨ་ནི་ལྷ་དེ་གི་ད་ཅིག་མཛད་པ་འཕྲིན་ལས་འདྲ་མ་སོང་ན་དེ་ཅིག་ད་འཛམ་བུ་གླིང་ཡོངས་གྲགས་ཀྱི་ཐོག་ནས་ཤེས་འཇུག་ཡ་དང་། ད་འདི་ཚོ་གི་མཛད་པ་འཕྲིན་ལས་ཡོངས་ཁྱབ་ཏུ་སྤེལ་ཡ་གི་ཆེད་དུ། ཨ་ནི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་བྱས་བྱས། ཨ་ནི་དེ་འདྲའི་བྱས་ནས་ཆོས་ཚོགས་ནང་ལ་གདན་འདྲེན་ཞུ་ཡ་དེ་རེད་ཤག་ད་གདན་འདྲེན་ཞུས་པའི་སྐབས་ལ། ཨ་ནི་ད་ལྟ་ཆོས་ཚོགས་དེ་གི་ཅིག་བྱམས་བརྩེ་དང་ད་སྦྱིན་པ་དང་དེ་ཚོ་ཅིག་ཚུལ་ཁྲིམས་སྲུང་ཡ་དང་དེ་ཚོ་ཁ་ནས་བཤད་པ་ཙམ་མ་ཡིན་པ། ལག་ལེན་དོན་དངོས་ཀྱི་ཐོག་ནས་སློབ་ཕྲུག་སྐྱོ་བོ་དེ་ཚོ་ལ་ཨ་ནི་ཡང་ཅིག་ཁོ་ཟས་དང་སྐོམ་དང་དེ་འདྲའི་གི་ཡང་ཅིག་སྦྱིན་པ་བཏང་ཡ་ལ་སོགས་པ་དེ་འདྲའི་བྱུང་སོང་། ཨ་ནི་ཅིག་ལྷ་ཁང་དེ་ཚོ་ལ་ཡག་པོ་རྒྱག་ཟེར་བྱས་སྐུ་མདུན་གྱིས་གསུངས་སོང་། དེ་ནས་ཡར་ཕེབས་བྱས་ཨ་ནི་རྩ་བའི་ད་ལྟ་སེ་ར་ལ་སྤྱི་ལ་ཨ་ནི་མང་ཚོགས་ཀྱི་ཕེབས་བསུ་དང་འབྲེལ་ནས་ལ་སྤྱི་ལ་ཕེབས། ཨ་ནི་ལ་སྤྱི་ནས་འཕེལ་གདུང་མཛད་སྒོ་གནང་སོང་། འཕེལ་གདུང་མཛད་སྒོའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡ་ལ་ཚང་མ་ལ་འཚམས་འདྲི་ཞུས་བྱས། དེའི་རྗེས་ལ་ད་ལྟ་སྦང་ལོར་གྱི་ཆོས་ཚོགས་ཀྱི་ནང་ལ་ཆིབས་བསྒྱུར་བསྐྱངས་པའི་མཛད་འཕྲིན་གྱི་སྐོར་དེ་དང་། ཨ་ནི་ཁོང་ཚོས་དུས་ཚོད་ཆེན་པོ་བྱུང་ཡ་དང་། ཨ་ནི་དེ་འདྲའི་གི་ཐོག་ནས་ད་ལྟ་ལམ་སྟོན་ག་རེ་གནང་སོང་ཟེར་ན། ཅིག་བྱམས་བརྩེ་དང་དེ་ཚོ་ཅིག་ཁ་ནང་ནས་བཤད་པ་ཙམ་མ་ཡིན་པ། དོན་དངོས་པོའི་ལག་ལེན་གྱི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་དེ་འདྲའི་བྱེད་ཐུབ་པ་བྱུང་ཡ་དེ་ཡག་པོ་རེད་ཟེར་བྱས། ཨ་ནི་དེ་འདྲའི་བཀའ་གནང་སོང་། དེ་ནས་སེ་ར་བྱེས་ལ་ཕེབས་བྱས། ཨ་ནི་སེ་ར་བྱེས་ལ་ཡང་ད་ག་རང་བཀའ་གནང་གི་འདུག་ལགས་འོང་། ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ད་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པེ་གི་ཕེབས་སྒྲིག་ཚོགས་ཆུང་གི་བློ་འདོན་པ་དགེ་བཤེས་ལྷ་རམས་པ་རོང་བོ་བློ་བཟང་སྙན་གྲགས་ལགས་ཡིན། དགེ་བཤེས་ལགས་ཀྱིས་ད་དེ་རིང་གི་ལས་ཀ་བྲེལ་བ་ཆེན་པོའི་སྒང་ནས་ང་རང་ཚོ་ལས་རིམ་འདི་གི་ནང་དུ་ད་གནས་ཚུལ་ངོ་སྤྲོད་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། དེ་བཞིན་ད་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། ད་བོད་པ་ན་གཞོན་ཚོས་ནང་ཆོས་ལ་སློབ་གཉེར་བྱ་ཚུལ་གྱི་ཐབས་ལམ་དང་། ད་དུས་རབས་21་པ་ལ་ནང་ཆོས་ལ་ཉམས་ལེན་གྱི་རྣམ་གཞག་སྐོར་ལ་གླེང་མོལ་བྱ་རྒྱུ་ཡིན། དེ་ནས་རྣམ་པ་ཚོ་དེ་རིང་ཁ་པར་དུ་ནས་ལས་རིམ་ནང་དུ་མཉམ་ཞུགས་གནང་མ་ཐུབ་པ་དེ་ལ་དགོངས་འགལ་མེད་པ་ཞུ། ནས་ཐུགས་རྗེ་ཆེ།